གང་ག་ལོ་གཉིས་ཅོག་ཅོག་གནང་དགོས་ཀྱི་མ་རེད། ཨ་ཙི་སྐུ་ཚེ་ཞུ་བ་ཅིག་ད་ང་ཚོ་ད་ལྟ་གཟའ་ཉི་མ་གི་སྔ་དྲོ་གི་ཚོགས་ཐེངས་མཐའ་མ་དེ་རེད་འདུག་ཨ་ནི་ཁོང་ཚོ་ད་ལྟ་སེམས་ཁྲལ་བྱེད་ཀྱི་འདུག་ཁྱེད་རང་ཞེ་དྲག་བཀག་མ་བཞག་ཨ་ཟེར། ང་ཚོ་ཆུ་ཚོད་དང་པོ་ཏག་ཏག་ལ་ཡ་དེ་བྱེད་དགོས་རེད་ད་ཟེར། ཨ་ཙི་སྐུ་ཚེ་ཞུ་བ་ཅིག་བྱས་ཙང་ཚོགས་ཐེངས་མཐའ་མ་དེ་རེད་དེ་བཞག་ཨ་ནི་ད་ལྟ་དེ་ཨེམ་ཆི་ལགས་ད་ངོ་སྤྲོད་ཞུ་དགོས་ཡ་ག་གེ་མི་འདུག་ཁ་སང་དེ་ང་ཚོ་འདྲ་དེ་ཀེན་སར་ལབ་དགོས་ན་འབྲས་ལབ་དགོས་ན་དེ་ལ་ཡ་ཅིག་སྨན་བཅོས་བྱེད་སྟངས་ཀྱི་སྐོར་ནས་ཡ་བཀའ་སློབ་གནང་གྲུབ་བཞག་ཨ་ནི་དུས་ཚོད་དེ་ད་རང་གི་འཐུས་པ་བྱས་བཞག་མ་གཏོགས་ངས་ཡང་བསྐྱར་ཞུ་གི་བསྡད་ན་ཞུ་ས་ནས་གཅིག་པ། ཨ་ནི་སབ་ཇེག་ནས་གཅིག་པ། སབ་ཇེག་ལབ་ན་ཡང་འགྲིག་མ་རེད་པ། ག་ལབ་དགོས་ད། གཅིག་པ་ཆགས་དེ་ཆོ་མེད་ཆོ་འདྲ་པོ་ཅིག་རེད་འགྲོ་ས་རེད། ད་དུང་ཁྱེད་ལྷག་ཤོར་ན་ཆ་ལི་རྒྱག་ན་ཉེན་ཁ་ཡོད་རེད་པ། ཨ་ཙི་སྐུ་ཚེ་ཞུ་བ་ཅིག་ཨོ་ཐུགས་ཆེ་འདོད་ད་ལྟ་ཨེམ་ཆི་ལགས་ཀྱི་བརྗོད་གཞི་དེ་གང་ག་མཁྱེན་གྱི་ཡོད་རེད། བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུངས་དེ་ཡ་དེའི་གི་བརྗོད་གཞི་དེ་དེ་རེད་བཞག་ཨ་ནི་དེ་བྱེད་དུས་ཡ་དུས་ཚོད་ཆ་ཚང་ཨེམ་ཆི་ལགས་ཕུལ་ཡ་ཡིན། ཨེམ་ཆི་ལགས་སྐྱབས་འཇུག་གནང་རོགས་གནང་། བཀའ་དྲིན་ཆེ། ཨོ་ད་ཡ། ང་ཚོ་འདི་རྒྱལ་བའི་སྐུའི་བླ་སྨན་པ་ཨ་ནི་ལྷ་རྗེ་རྟ་མགྲིན་ལགས། ད་ནང་བཞིན་ང་ཚོ་འདི་ཚོགས་འདུ་གཙོ་སྐྱོང་གནང་མཁན་ཚོགས་གཙོ་རྒན་རིན་པོ་ཆེ། སྨན་རྩིས་ཁང་གི་ད་ང་རང་ཚོ་རིག་གཞུང་སྡེ་ཚན་འགན་འཛིན་སྨན་པ་ཨ་ནི་ཚེ་ནོར་བུ་ལགས། ད་ནང་བཞིན་ད་ང་ཚོ་དེ་གསོ་རིག་དེ་ཝཱ་ར་ཎ་སི་གི་དེ་བགྲོ་གླེང་ཚོགས་འདུ་གི་ད་གཙོ་སྐྱོང་ག་ཚོད་དགོངས་དག་དེ་སྐུ་དེ་གྲ་སྒྲིག་གནང་མཁན་གྱི་ཚོགས་གཙོ་ད་རྒན་རྡོ་རྗེ་དགྲ་འདུལ་ལགས་གཙོ་བྱས་པའི་ད་ཚང་མ་ལྷན་རྒྱས་ལ་ད་ཚང་མ་ལྷན་རྒྱས་ལ་ཡ་ཨ་ནི་སློབ་ཕྲུག་དང་བཅས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ངས་འདི་ད་ང་ལ་འདི་གཏམ་བཤད་བྱས་ཏེ་ཐོས་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རྒན་ལགས་དང་མཉམ་དུ་ང་ཚོ་བཀའ་མོལ་བྱུང་སོང་། བཀའ་མོལ་བྱུང་སོང་། ཨ་ནི་ད་ང་ཡར་ལ་དྭགས་ལ་ངས་འདི་འདྲས་ཅིག་ག་ཚོད་ཡ་གི་ཁོང་ཚོ་གོ་སྒྲིག་བྱས་བཞག་ཡོད་ནང་ལ་གཏམ་བཤད་འདི་ཅིག་འདི་ཅིག་བྱས་བཞག་ཡོད་པ། འདི་གནད་འགག་ཆེན་པོ་རེད་མཐོང་སོང་། ཨ་ནི་གང་ཡིན་ཟེར་ན་འདི་ང་རང་ཚོ་གསོ་བ་རིག་པའི་གི་ད་ལག་ལེན་བྱེད་མཁན་ཟེར་བ་རེད་པ། གསོ་བ་རིག་པའི་ལག་ལེན་བྱེད་མཁན་ཚང་མ་ད་རྒན་རབས་ཚོ་ནས་ཞུ་དགོས་ཡ་གང་ཡོད་མ་རེད། མ་མཁྱེན་པ་གང་ཡོད་མ་རེད། ཡིན་ནའི་གཞོན་པ་ཚོ་གི་འདི་གནད་འགག་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་མཐོང་ཡོང་གི་འདུག་གང་ཟེར་ན་སོ་སོ་ལག་ལེན་བྱེད་ཀྱི་ཡོད་པ་སོང་ཙང་སོ་སོ་གསོ་བ་རིག་པའི་གི་ཨ་ནི་སྨན་པ་ཡིན་པའི་ཆ་ནས། སློབ་ཕྲུག་ཡིན་པའི་སྨན་སློབ་ཡིན་པའི་ཆ་ནས་ད་དངོས་གནས་དྲང་གནས་གསོ་བ་རིག་པ་འདི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟེར་གྱི་ཡོད་རེད་པ། ང་ཚོ་ཡིན་ན་མཚམས་མཚམས་weakness and strength གཉིས་ཀ་ཤེས་དགོས་ཀྱི་འདུག་བ། ད་དེ་རིང་ངས་དེ་weakness འདྲ་ཞུ་ས་ཡོད་མ་རེད། strength ཨ་ནི་strength and uniqueness of the ག་ས་གསོ་བ་རིག་པ་ཟེར་བ། འདི་གི་གནད་འགག་དེ་མཁྱེན་དགོས་པའི་ཆེད་ག་ཚོད་ང་རང་ཚོ་མི་མང་པོ་མཉམ་དུ་གྲོས་བསྡུར་ཡོང་གི་ཡོད་རེད། ཨ་ནི་ད་ནང་བཞིན་གནའ་སྲོལ་སྨན་གྱི་རིག་གཞུང་གི་སྨན་པ་གཞན་དག་མང་པོ་ཅིག་མཉམ་དུ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཕྱི་ལུགས་སྨན་པ་ཚན་རིག་དང་ཚན་རིག་པ་ཞིབ་འཇུག་གནང་མཁན་རེད། ཚན་རིག་པ་དོན་གཉེར་གནང་མཁན་མང་པོ་ཞིག་དང་འབྲེལ་བ། ཁྱེད་རང་ཚོ་གསོ་བ་རིག་པ་འདི་གི་ཨ་ནི་ད་ཨ་ཡུར་ཝེ་ད་འདྲ་བོ་ཞིག་འདུག་བ། ཡུ་ན་ནི་འདྲ་བོ་ཞིག་རེད་འདུག་བ། སིདྡྷ་འདྲ་བོ་ཞིག་རེད་འདུག་བ། Chinese medicine འདྲ་བོ་ཞིག་རེད་འདུག་བ་ཟེར་འདྲ་བོ་འདི་འདྲའི་ཁྱེད་རང་ཚོ་ཐུན་མོང་མ་ཡིན་པའི་གི་དམིགས་སུ་བཀར་བའི་ཁྱད་ཆོས་ག་རེ་ཡོད། uniqueness དེ་ག་རེ་རེད་ཟེར་འདྲ་བོ་འདི་ཁོ་གནད་འགག་ཆགས་ཀྱི་ཡོད་རེད་བ། འོ་འདི་ད་འདི་གཞོན་པ་ཚོ་དམིགས་བསལ་གྱི་ཅིག་ད་མ་མཁྱེན་པ་དེ་ཡོད་ཀྱི་མ་རེད་དེ། ངས་འདི་གནད་འགག་རུ་མཐོང་སོང་། འདི་བྱས་བསྡད་པ་ཡིན་ན་ང་རང་ཚོ་རིག་པའི་གཞུང་ལུགས་དེ་ལ་ཡ་རང་བཞིན་གྱི་སློབ་ཕྲུག་ཡིན་པ་ཡིན་ན་ཁོ་དོ་སྣང་གསར་པ་ཅིག་དང་ང་ཚོ་ག་རེ་ཟེར་དགོས་རེད། ཅིག་གདེང་སྤོབས་དེ་མ་སོང་ན་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་སྨན་པ་རྒན་པ་ཡིན་པའི་ཆ་ནས་ང་གཞོན་པའི་སྐབས་སུ་ང་ད་རང་བསམ་བསྡད་ཀྱི་ཡོད། གཞོན་པའི་སྐབས་སུ་ཡ་ད་ཅིག་དང་པོ་དེ་བ་ད་ཨའུ་ད་ང་ཅིག་འགྲོ་ས་ནོར་མེད་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། གཙོ་བོ་ངས་དེ་ག་རེ་ཟེར་དམིགས་ཡུལ་དེ་ཐོག་མ་དེ་ཕྱི་ལུགས་ཀྱི་ག་རེ་ཟེར་MBBS སློབ་སྦྱོང་བྱེད་ཡས་ཡིན་པའི་སྐད་ཆ་རེད་དེ། བར་སྐབས་དུ་ཅིག་ཨ་ནི་ག་རེ་ཟེར་ད་གང་ལྟར་གནས་ཚུལ་མང་པོ་ཞིག་འཕྲད་བྱས་སྨན་རྩིས་ཁང་ནང་ལ་ང་རང་ཚོ་བོད་སྨན་གྱི་སློབ་སྦྱོང་བྱེད་ཡས་ཀྱི་ད་ཅིག་གི་སོ་སོ་ནང་མི་རེད། ད་ནང་བཞིན་མང་པོ་ཅིག་གིས་དེ་འདྲ་བྱས་བྱས་སླེབས་བསྡད་པ་རེད། ཨ་མདོ་ལོ་གཅིག་གཉིས་ཕྱིན་དུས་སེམས་པའི་ནང་ལོགས་ད་འདི་ད་ང་ད་ནོར་ཤག་བསམ་བསམ་འདྲ་བོ་ཅིག་དེ་ཡོང་བསྡད་ཀྱི་འདུག་བ། དེ་ནས་ལོ་གཉིས་གསུམ་ཕྱིན་རྗེས་ཨ་ནི་སོ་སོ་གསོ་བ་རིག་པའི་གཞུང་ལུགས་འདི་གོ་རྟོགས་དུ་མ་སོང་ན་ག་ལེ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 ་སེམས་པ་ན་སླེབས་ཡོང་དུས་དེ་ནི་དངོས་གནས་དྲང་གནས་ག་ལེ་ག་ལེ་ད་ཏན་ཏན་ང་འགྲོ་ས་འདི་ནོར་མི་འདུག་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ཏན་ཏན་ཡོང་གི་རེད་ད་ལ་ནོར། ལོ་གཅིག་ལོ་གཉིས་ལོ་གསུམ་ངས་ཁ་སང་ཞུ་རྒྱུ་བྱུང་བསམ་བསམ། ང་རང་ཚོའི་གསོ་བ་རིག་པའི་གཞུང་ལུགས་འདི་དངོས་གནས་རྒྱ་མཚོ་ལྟ་བུ་ཅིག་རེད། རྒྱ་མཚོ་ལྟ་བུ་ཅིག་རེད། ཨ་ནི་འདི་ནང་ལོགས་རྒྱ་མཚོའི་ནང་ལོགས་ལ་ཡང་ནོར་བུའི་རིགས་བྱས་དུ་མ་སོང་ན་དངོས་གནས་དྲང་གནས་ད་ཕུན་སུམ་ཚོགས་པ་ལེན་ཡོད་དེ་ངེས་ཀྱི་རྒྱ་ཆེ་ལ་གཏིང་ཟབ་པ་རེད་བ། དེ་འདྲས་ཀྱི་རིག་པའི་གཞུང་ལུགས་དེ་ཡིན་བསྡད་པ་དེ་ད་ང་ཚོ་ཡ་ག་ལེ་ག་ལེ་ག་ལེ་ཉམས་མྱོང་བསགས་བྱས་ཡར་སླེབས་བསྡད་ཡོང་དུས་དེ་གཞི་ནས་འདི་ག་རེ་ཟ་གཅིག་འདི་རེད། གཉིས་ནས་ཞལ་ལག་གི་བྲོ་བ་དུ་མ་སོང་ན་གཅིག་ཧ་གོ་གི་འདུག་བ། དེ་ཡིན་དུས་འདི་ལ་ང་རང་ཚོ་ཅིག་འདི་ཉམས་ལེན་གནང་མཁན་ཚོ་གིས་ཅིག་བློ་ཞུམ་དགོས་ཡ་དང་ང་འདི་གསོ་བ་རིག་པའི་ཅིག་ང་འདི་ཅིག་བློ་ཞུམ་དགོས་ཡ་དང་ཨ་ནི་མ་ཆགས་དགོས་ཡ་འདི་སྐད་མཁན་ཡོད་མ་རེད། ད་ལ་དངོས་གནས་དྲང་གནས་འདི་ཁ་སང་ང་ཚོ་ད་འདི་གསོ་བ་རིག་པའི་ང་རང་ཚོ་ཆེ་བ་11་རོ་ཆེ་བ་འདི་ནང་ལོགས་ཆེ་བ་11་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ད་ཧང་སང་ད་དངོས་གནས་དྲང་གནས་ད་འདི་ལས་ལྷག་གི་གསོ་བ་རིག་པ་མེད་བསྡད་པའི་བཟོ་འདྲ་ཅིག་ང་ཚོ་ཡིན་ན་དུས་སྔ་སྔ་ད། ག་ས་ང་ཚོ་ན་འདི་འདས་པ་རེད། ད་ལྟ་རེད། མ་འོངས་པ་རེད། ཨ་ནི་དེ་འདྲས་ཀྱི་གནད་འགག་ནད་གཞི་གང་དང་གང་ཡིན་པ་ཡིན་ན་ད་ནད་གཞི་གང་དང་གང་ཡིན་པ་ཡིན་ན་གང་ལྟར་གསོ་བ་རིག་པའི་གི་ཐོག་ནས་ཨ་ནི་ཁོ་ཅིག་འདི་ག་ས་འདི་ལ་ཐབས་ལམ་རེད། སྨན་བཅོས་རེད་ཅི་མ་མེད་ཡོད་དངོས་གནས་དྲང་གནས། ག་ས་ཅིག་ཡན་ལག་དུ་མ་སོང་ན་ཕུན་སུམ་ཚོགས་པ་ཡོད་རེད་བ། ལྷག་པར་དུ་ཨ་ད་ཁ་སང་ཌོག་ཊར་ཤར་མ་རེད་བ་རང་གིས་གསུངས་སོང་བ་ད། དེའི་སྐབས་སུ་ག་ས་ང་ཚོ་ན་ཀོ་བིད་19་གི་གཉན་འཕྲང་ཅན་གྱི་དུས་ཚོད་སྐབས་སུ་ད་དངོས་གནས་དྲང་གནས་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡག་ཞེ་པོ་ཅིག་དཀའ་ངལ་ཅིག་ལྷག་པར་དུ་ཕྱི་རྒྱལ་ནུབ་ཕྱོགས་ཁག་གི་རྒྱལ་ཁབ་ཨ་ནི་མང་པོ་ཅིག་ལ་ད་ཧང་སང་ཡས་ཀྱི་དཀའ་ངལ་བསམ་གྱིས་མི་ཁྱབ་པའི་དཀའ་ངལ་ད་གཞུང་དང་ད་ནང་བཞིན་གཞུང་ཨ་ཅང་ཅང་ད་སྨན་ཁང་དང་བཅས་པ་ཆ་ཚང་ད་ག་རེ་བྱེད་དགོས་རེད་བསམ་བསམ་རོགས་ཅིག་མི་མང་པོ་ཅིག་ཨ་ནི་མདུན་ལ་འདས་གྲོངས་རོགས་ཕྱིན་རྗེས་དཀའ་ངལ་ད་ག་རེ་འཕྲད་དེ་ཡིན་དུས། ཐབས་ཁེག་ཁེག་མེད་བསྡད་པའི་བཟོ་འདྲ་ཅིག་གནས་ཚུལ་རེད་བ། དེ་འདྲའི་ཆགས་བྱས་འདི་བྱེད་དེ་ཡོང་དུས་ཨ་ནི་ད་གང་ལྟར་རྒྱ་གར་གཞུང་ཐོག་ནས་ད་ནི་དམིགས་བསལ་མི་དེ་ཞེ་པོ་ཅིག་དོ་སྣང་བྱས་བྱས་ང་རང་ཚོ་དེ་ག་ཚོད་ཨ་ཡུཤ་གི་མེ་ཌི་སིན་ལ་ཅིག་ལག་ལེན་བྱེད་ཆོག་ཡས་དང་ཨ་ཡུཤ་ད་མི་ཚེ་དང་ལྡན་པའི་ཐོག་ནས་ད་ལག་ལེན་བྱེད་ཆོག་ཡས་དང་དེ་འདྲའི་ལ་མི་ཅིག་གོ་སྐབས་གནང་། ཨ་ནི་ཅིག་ཐུག་ན་རྒྱ་ནག་ལ་ཆ་བཞག་གི་ཡིན་ན་རྒྱ་ནག་གི་སྨན་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་རེད། དེ་འདྲ་ཐོག་ལ་ལག་ལེན་བྱེད་ཆོག་ཡས་དང་འདི་བྱས་བྱས་ལག་ལེན་བྱེད་ཆོག་ཡས་ཙམ་མ་ཟད་ལག་ལེན་བྱེད་པའི་དབང་གིས་ཕན་ནུས་ངེས་ཅན་ཅིག་ཐོན་ཐུབ་པ་འདི་ཨ་ནི་ད་གསོ་བ་རིག་འདི་ག་ས་ན་ད་དེང་སང་ཡིན་ན་གནའ་སྲོལ་སྨན་གྱི་རིག་གཞུང་གི་Traditional Systems of Medicine ལ་རྒྱལ་སྤྱིའི་ནང་ལོགས་ལ་ཕལ་ཧ་ལམ་མ་སོང་གཉིད་སད་པ་བཟོ་འདྲ་ཆགས་རེད་བ། རེད་ད་ལ་གཉིད་སད་པ་སོགས་དངོས་གནས་དྲང་གནས་ད་འདི་ལ་བསམ་བློ་བཏང་ཡས་འདུག་བ་ཟེར་བྱས་ལྷག་པར་དུ་གང་ལྟར་ཌོག་ཊར་ར་ཀེ་ཤར་མ་ར་ག་རེ་ཟ་ར་ཀེ་ཤར་མ་རེད་ཤར་མ་ལབ་པ་ནང་བཞིན་པི་པི་ཤར་མ་ལ་པི་པི་ཤར་མ་རེད། ཁོ་རང་གསུངས་པ་ནང་བཞིན་འདི་དག་དངོས་གནས་དྲང་གནས་ཧང་སང་ཡས་ཀྱི་ད་འདི་ད་འདི་ནང་ལ་དེ་ག་རེ་ཟ་ང་ཚོ་ན་འདི་ལོང་ཀོ་བིད་ཀྱི་སིམ་ཊམ། པོསི་ཀོ་བིད་སིམ་ཊམ་རེད་བ། ཨ་ནི་ད་ནང་བཞིན་གནས་ཚུལ་ད་ཀོ་བིད་དང་འབྲེལ་བ་ཡོད་པའི་གི་ནད་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་གདེང་འཁེལ་བའི་ཐོག་ནས་ཨ་ནི་ནད་པ་ལ་འགྲེལ་བཤད་རྒྱབ་ཐུབ་ཡས་ཅིག་དང་སྨན་བཅོས་བྱེད་པའི་ཐོག་ནས་ཕན་ཡོན་ངེས་ཅན་ཐོན་ཐུབ་ཡས་འདི་ད་གཞན་དག་ལ་ཡོད་མ་རེད་ཞུ་མེད། ད་དངོས་གནས་གསོ་བ་རིག་པ་ང་རང་ཚོ་སྨན་གཞུང་འདི་ནས་སྨན་འདི་ནས་ཞེ་པོ་འདི་ཧང་སང་ཡས་རེད། རེད་ད། དེ་བྱས་འདི་ནང་ལོགས་ལ་ད་བྱས་སྐབས་དེ་དུས་ང་ཚོ་འདི་ཚོགས་ཆུང་ཅིག་ཚུགས་འདི་བྱས་འདི་བྱས་ལ་པ་ཁ་ལ་ངེད་ཀྱི་མི་ང་རང་སྒེར་གྱི་ཐོག་ནས་དམིགས་བསལ་དོ་སྣང་རུ་བྱས་བྱས་འདི་ཐོག་ལ་ཨར་ཊི་ཀལ་ཅིག་བཟོས་བྱས་ཨར་ཊི་ཀལ་འདི་ང་ཚོ་འདི་ནང་ལ་བཏང་ཡོད་རེད། ཁ་སང་ང་ཚོ་ན་LCVS འདི་ཇོར་ནལ་ཞིག་འདུག་བ། འདི་ན་International Integrative འདི་Medicine གི་འདི་ཇོར་ནལ་ཞིག་ཡོད་རེད། འདི་ནང་ལོགས་ལ་བཏང་བྱས་ཁོང་ཚོས་འདི་བཏང་བ་ཙམ་མ་ཟད་འདི་ནང་ལོགས་ནས་ཁོང་ཚོ་སྡེ་ཚན་ཚོ་དམིགས་བསལ་གྱི་འདི་Traditional Systems of Medicine ནས་མ་འོངས་པ་Epidemic Disorders ནང་ལོགས་ལ་རེ་ཕ་རེན་སི་བྱེད་ཡས་ཀྱི་ཁོང་ཚོ་འདི་ནང་ལོགས་ལ་ཨར་ཁའིབ་ནང་ལོགས་ལ་བཞག་བྱས་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་དེ་གང་ཡིན་ཟེར་ན་འདི་གསོ་བ་རིག་པ་འདི་ལ་ཨ་ནི་དངོས་གནས་དྲང་གནས་ཀྱི་སི་ཊེན་ཐི་ཞེ་པོ་ཡོད་བསྡད་པ་ཅིག་པོ་ཊེན་ཤལ་ཞེ་པོ་ཡོད་བསྡད་པ་ཅིག་འཛམ་གླིང་རྒྱལ་སྤྱིའི་གི་འདི་ནང་ལོགས་ལ་ང་རང་ཚོ་ཅིག་གི་འདི་འགྲོ་བ་ནད་པའི་གི་ཚེ་སྲོག་ལ་དངོས་གནས་དྲང་གནས་ཀྱི་ཅིག་ཞབས་འདེགས་དངོས་གནས་དྲང་གནས་ཞུ་ཐུབ་ཡས་ཀྱི་ནུས་པ་ཏན་ཏན་ཡོད་རེད་ད་ལ། ཁ་སང་ཡང་ད་ང་ཚོ་འདི་ཡ་གི་ལ་སྐད་ཆ་རུ་བྱུང་སོང་། ཁ་སང་ང་ཚོ་ནི་ལ་དྭགས་ལ་མར་གོང་ད་ཁ་སང་ཡ་སྒང་ཏོག་ལ་སྐད་ཆ་བྱུང་སོང་། ད་འདི་ཡིན་དུས་འདི་ནང་ལོགས་ལ་འདི་ཡོང་འདུག་ང་ཚོ་ལ་འདི་ཡོད་རེད། ཁ་སང་We have a launching pad བ། ལོན་ཅིང་པེཌ་ཡོད་རེད་དེ་ཡིན་ན་ཡང་ང་ཚོ་དེ་གནམ་ཐང་གནམ་གྲུ་ལ་ཆ་བཞག་ཡིན་ན་གནམ་ཐང་བཟོས་བཞག་རེད་ད། གནམ་ཐང་ཡག་ཐག་ཆོད་ཡོད་རེད་ད་ལ། གནམ་གྲུ་ལོན་ཅི་ག་ཚོད་བྱས་ནས་བྱེད་ཆོག་ཆོག་རོགས་ཡོད་རེད་དེ་ཡིན་ན་ཡང་We are not able to take off ཟེར་འདུག་ང་ཚོ་ཊེག་ཨོཕ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ན་ཕྱོགས་གཅིག་ནས་ང་རང་ཚོ་གི་བསམ་བློའི་ནང་ལོགས་ཀྱི་ཡ། བསམ་བློའི་འཁྱེར་ཕྱོགས་རེད། ཚོར་བ་རེད། དེ་གཅིག་ང་ཚོ་གཅིག་བྱེད་ཐུབ་ཀྱི་མ་རེད། དེ་ཞིབ་འཇུག་བྱས་ནས་ག་རེ་བྱེད་དགོས་རེད། ད་གཅིག་གཅིག་བྱེད་དེ་ཡོང་ས་མ་རེད། གཅིག་བྱེད་དེ་འདྲའི་ བུ་སོག་པོ་རུ་དང་ཅིག་ཉམས་དམའ་བོ་རུ་ཞུ་བྱས་བསྡད་བྱས་གང་ལྟར་ཡང་ཉིད་རྒྱལ་སྤྱིའི་གི་འདི་སྡིངས་ཆའི་ནང་ལོགས་ལ་ཚན་རིག་པ་དང་འདི་ག་ས་ང་ཚོ་དཔུང་པ་མཉམ་གཤིབ་བྱས་ནས་ང་ཚོ་ཅིག་འཚེར་སྣང་དང་འདི་ཞེ་པོ་ཅིག་སླེབས་རང་བཞིན་ཡོང་བསྡད་མཁན་བཟོ་འདྲ་ཅིག་འདུག་བ། དེ་ཚོ་དང་འདི་ཡིན་གཅིག་མིན་གཅིག་ག་རེ་ཟ་ང་ཚོ་ཡིན་ན། འདི་བསམ་བློའི་འཁྱེར་སོ་དང་དོར་བྱས་དངོས་གནས་དྲང་གནས་ཀྱི་ཅིག་ད་ཚན་རིག་གི་ཞིབ་འཇུག་གི་ལམ་ནས་ཨ་ནི་དངོས་གནས་དྲང་གནས་འདི་བྱེད་ཐུབ་པ་ཡིན་ན་ང་ཚོ་ཏན་ཏན་འདི་ཡོད་རེད། ད་ངས་གསོ་བ་རིག་པའི་ཁྱད་ཆོས་ཟེར་འདུག་བ། ཁྱད་ཆོས་ནང་ལོགས་ལ་གཅིག་ནི་ང་ཚོ་འདི་འགྲེལ་བཤད་བརྒྱབ་བསྡད་ཡོང་དུས་དངོས་གནས་རྩ་བའི་ང་ཚོ་སྨན་གྱི་བླ་མ། སངས་རྒྱས་སྨན་གྱི་བླ་མས་ཀྱིས་ཨ་ནི་ད་ང་ཚོ་འདི་གསུངས་བཞག་པ་རེད་ཞུ་གི་ཡོད་རེད། འདུག་རེད། འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ང་རང་འདི་ཚོ་ཐོག་ལ་ཡང་ཞེ་པོ་ཞེ་པོ་གི་ད་རྒྱ་ཆེན་པོ་འགྲེལ་བཤད་རྒྱག་དགོས་བྱུང་ན་རྒྱབ་ཚོགས་སུ་སྐྱེལ་ཡོད་མ་རེད། ད་ནི་ད་ཐུབ་པ་བཅོམ་ལྡན་འདས་རང་གིས་ད་བདེན་བཞི་གི་ཆོས་འཁོར་བསྐོར་ཡོང་དུས་འདི་ནང་ལོགས་བདེན་པ་བཞི་གི་ལམ་ནས་ཨ་ནི་འདི་ཐུབ་ག་ས་ང་ཚོ་ནང་ཐུབ་པའི་ཆོས་ཐམས་ཅད་ཨ་ནི་ཅིག་འགྲེལ་བཤད་རྒྱབ་ཐུབ་པའི་འདི་ཡིན་དུས་དེ་ཇི་བཞིན་ང་རང་ཚོ་གི་ད་གསོ་བ་རིག་པའི་གི་དེ་བླ་སྲོག་ཏུ་མ་སོང་ན་བླ་སྲོག་ཏུ་མ་སོང་ན་འདི་ད་ནང་ཆོས་དང་འབྲེལ་བ་ཆགས་བསྡད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་རེད་བ། སི་པི་རི་ཅུ་ཨ་ལི་ཊི། འདི་ཞེ་པོ་ཅིག་ཁྱད་ཆོས་ད་ང་ཚོ་ཡིན་ན་ཅིག་ཨང་ཀི་དང་པོ་བཟོ་འདྲ་ཞིག་དང་གལ་ཆེན་པོ་རུ་ཞེ་པོ་མཐོང་བསྡད་ཡོད། འདི་ནང་ལོགས་ནས་ཡང་ཨ་ནི་ལྷག་པར་དུ་ཡང་ནད་གཞི་འདི་ངོ་འཕྲོད་ཡས་ཀྱི་འདི་ཞེ་པོ་གནད་འགག་ཆེན་པོ་འདུག་བ། གཞན་མ་ཡོང་ནད་པ་མང་པོ་ཅིག་ལ་ནད་གཞི་ངོ་མ་འཕྲོད་པ་བྱས་ནད་གཞི་འདི་ཡོད་པའི་ཐོག་ནས་ནད་གཞི་འདི་ལ་ཨ་ནི་དངོས་གནས་དྲང་གནས་སོ་སོ་གཅིག་གིས་གདོང་ལེན་མ་བྱས་པ་བྱས་ཨ་ནི་འདི་གི་ཁོང་ཁྲོ་དང་ང་རྒྱལ་ཞེ་པོ་སླེབས་ཀྱི་འདུག་བ། ཞེ་པོ་སླེབས་བསྡད་མཁན་བཟོ་འདྲ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་ཡོད་རེད། ངའི་ཟས་སྤྱོད་ནི་དཔེ་དེ་ཞེ་པོ་ཡག་ཐག་ཆོད་ཡོད་རེད་བ། ཟས་དང་སྤྱོད་ལམ་ནི་དངོས་གནས་དྲང་གནས་ཚུལ་ནང་བཞིན་ཚུལ་དང་ལྡན་པ་དཔེ་ཡག་པོ་ཡོད། རྒྱ་སྐད་ལ་མ་སོང་ན་སཱ་ཏྭིག་ཟེར་གྱི་འདུག་བ། སཱ་ཏྭིག་ཌའེཊ་དེ་ནས་བསྟེན་གྱི་ཡོད། ཨ་ནི་མི་ལ་བརྙས་བཅོས་བཤད་རྒྱུ་ནི་མ་བྱུང་། ཨ་ནི་དེ་ག་རེ་ཟ་ང་ཚོ་ནི་མི་བསད་ཁྲག་སྦྱོར་བྱེད་རྒྱུ་ནི་མ་བྱུང་། ད་མི་ཞེ་པོ་ཡིན་ནའི་ང་ལ་འདི་ན་ཚ་འདི་ག་རེ་བྱས་ན་གི་ཡོད་རེད་ང་། ཟེར་ཞེ་པོ་ཡོང་གི་འདུག་བ་ཡ། དེ་ཡིན་དུས་གང་ཡིན་ཟེར་ན་ཁོ། ག་རེ་ཟ་ང་ཚོ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གང་ལྟར་ཡང་ཉིད་ཁོ་ལ་འགྲོ་བ་མིའི་གི་ལུས་འདི་བླངས་ཚར་བའི་རྗེས་ལ་ནད་འདི་ཡོང་གི་ཡོད་པ་དང་སཱ་ཕ་རིང་འདི་ཡོད་བསྡད་པ་དེ་ཁོ་ངོ་འཕྲོད་དགོས་གལ་ཆེན་པོ་རེད་བ། སཱ་ཕ་རིང་འདི་ངོ་འཕྲོད་པའི་ཐོག་ནས་ཡོད་ངོ་འཕྲོད་པའི་ཐོག་ནས་ད་དེ་ལ་ཨོ་སཱ་ཕ་རིང་ཡོད་ན་ད་དེ་ལ་རྒྱུ་རྐྱེན་ཅིག་ད་ཡོད་ཀྱི་རེད་བ་ཟེར་བྱུང་གི་རེད་བ། རྒྱུ་རྐྱེན་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། ངས་གོང་དུ་ཞུས་པ་ནང་བཞིན་ནས་ཁ་སང་འབྲས་ནད་ཉམས་ཞིབ་འདྲ་འབྲས་ནད་ཀན་སར་སྨན་བཅོས་བྱེད་དགོས་ཡ་འདྲ་པོ་འདི་ལ་དང་པོ་འདི་ལ་ཡན་ལག་ཚོ་ལག་པ་མ་རྒྱུ་དང་རྐྱེན་དེ་ག་རེ་འདུག་དེ་ཚོ་ནང་དུ་བསམ་བློ་བཏང་དགོས་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་རྒྱུ་རྐྱེན་དེ་ཡག་པོ་བྱས་ཁ་སང་ང་རང་ཚོ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་རྒྱུ་དང་རྐྱེན་འདི་འདྲ་རེད་ཤག་ད་འདི་ལ་ཨ་ནི་ག་རེ་ཟེར་ཅིག་ཟློག་ཐབས་བྱེད་ཆོག་གཉེན་པོ་བསྟེན་ཆོག་འདི་འདྲ་འདི་འདྲ་ཞིག་འདུག་ཨ་ཟེར་ཡས་དེ་ཅིག་གི་རང་བཞིན་གྱིས་ཅིག་ཡོང་གི་རེད་བ་ཡ། དེ་ཚོ་རང་ད་ཞེ་པོ་གལ་ཆེན་པོ་རེད་བ། ལྷག་པར་དུ་ང་རང་ཟས་སྤྱོད་སྨན་དཔྱད་བཞི་གི་ཐོག་ནས་འགྲོ་ལུགས་འགྲོ་སྟངས་ཚོ་ད་ཧ་ཅང་གི་ཟབ་རྒྱས་པོ་འདི་ག་ཚ་ང་ཚོ་ན་ཟབ་རྒྱས་རུ་ཆགས་བསྡད་ཡོད་རེད་བ། འདི་འདྲའི་ཅིག་ཐོག་ནས་འགྲོ་ཐུབ་པ་ཡིན་ན་ད་ནང་བཞིན་དངོས་གནས་དྲང་གནས་ཀྱི་ཅིག་གི་ང་ཚོ་འདི་ཟེར་ཡས་རེད། རྒྱ་གར་ཁོང་ཚོ་ལ་འདི་ཟེར་འདུག་སཱལ་ཝེ་ཤན་ཟེར་འདུག་བ། Salvation, freedom from the suffering ཟེར་འདི་ད་ང་འདི་ཡོད་རེད་བ། དེ་ཙམ་མ་ཟད་པའི་ང་རང་ཚོ་འདི་སྨན་གཞུང་ནང་ལོགས་ནས་ཨ་ནི། འདི་རེད་བ། ག་ས་ང་ཚོའི་གསོ་བ་རིག་པའི་གཞུང་དེ་ཁྱད་ཆོས་མ་འདྲ་ག་རེ་ཡོད་ལབ་ན། འདི་ནད་གཅིག་པུ་ང་ཚོ་symptomatic treatment, it's not a symptomatic treatment རེད་བ། འདི་ག་རེ་འདི་symptomatic treatment ཡིན་མིན་ད་རེད། སུ་གང་ལག་ལེན་བྱས་ནས་འགྲིག་འདི་ཡོད་འདི་མ་རེད་བ། ང་ཚོ་འདི་གལ་ཆེ་ཤོས་འདྲ་བོ་ཅིག་ལ་འདི་ག་ས་ང་ཚོས་ན་prevention ཟེར་འདུག་བ། ཨིན་ཇིའི་སྐད་དུ་ན་prevention ཟེར་དུས་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། མི་ན་བར་གནས་པར་བྱ་བ། ན་བ་གསོ་བར་འདོད་པ་ཟེར་འདུག་བ། མི་ན་ནད་དང་ན་བ་གསོ་བ་དང་གསོ། ག་ས་ཚེ་རིང་ཆོས་ནོར་བདེ་བ་སྒྲུབ་པའི་ཕྱིར་གསོ་བ་རིག་པའི་དོན་རྣམས་མདོར་བསྡུ་ན་གསོ་བྱ་གསོ་བྱེད། ག་ས་གསོ་བྱ་དང་གསོ་བྱེད་བ། ཨ་ནི་ད་ནང་བཞིན་ཨ་ནི་གསོ་ཚུལ་ཨ་ནི་གསོ་བ་པོ་ཟེར་དེ་ཚོ་བཞི་ལ་ཞེ་པོ་ཅིག་གིས་ཁོ་དངོས་གནས་དྲང་གནས་ཀྱི་ཅིག་ལུས་གནས་གཉེན་པོ་བདག་ཉིད་གཅིག་པར་འབྲེལ་ཟེར་མི་འདུག་འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱེད་ནད་དེ་ཚོ་དྲངས་ཏེ་ན་ཚ་དེ་ཚོ་ཡང་འབྱུང་བ་བཞི་གིས་བསྐྱེད་བཞག་རྒྱུ། སྨན་གྱི་གཉེན་པོ་དེ་ཚོ་ཡང་འབྱུང་བ་བཞི་ལ་བརྟེན་བཞག་རྒྱུ། རེད་བ། དེ་ཡིན་དུས་ཧ་ལམ་མ་སོང་ན་ང་ཚོ་འདི་ང་རང་ཚོ་དངོས་གནས་གོ་ལ་འདིའི་ནང་ལོགས་ལ་འདི་གང་ལྟར་ཡང་ཉིད་ཡ་གི་ང་ཚོ་ན་ཡུ་ནི་ཝར་སི་ཡིན་ན་འདྲ་རུང་ད་ང་རང་ཚོ་གི་planet ང་རང་ཚོ་མ་ཨར་ཐི་ཡིན་ན་འདྲ་རུང་ཨར་ཐི་འདི་ནང་ལོགས་ལ་flora fauna གང་དང་གང་དང་གང་ཡོད་པ་དེ་མིའི་གཟུགས་པོའི་ལུས་གཟུགས་པོའི་ལུས་འདི་ལ་བྱུང་བཞག་པའི་ནད་ནད་འདི་ལ་བརྟེན་ད་སྨན་བཅོས་བྱས་གཉེན་པོ་ཚང་མ་བདག་ཉིད་གཅིག་པར་འབྲེལ་བསྡད་ཡོད་པ་འདི་གསོ་བ་རིག་པའི་གི་ང་རང་ཚོ་གཞུང་ལུགས་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་མ་གཏོགས་གཞུང་ལུགས་གཞན་དག་དང་ཕན་ཆད་ཁག་པོ་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་ན་ག་དུས་ནས་ཞུ་གི་ཡོད་རེད། ད་ང་ཚོ་བོད་གསོ་བ་རིག་པའི་གི་སྨན་པ་ཡིན་པའི་ཆ་ནས་ཁོ་རང་བཞིན་གྱི་ཨ་ནི་ རང་འདི་ཁོར་ཡུག་སྲུང་སྐྱོབ་ཟེར་འདུག་བ། ང་ཚོ་ན་ཁོར་ཡུག་སྲུང་སྐྱོབ་ཟེར་དང་འོ་དེ་ཚོ་གྲངས་ལ་འདི་champion of ག་ས་ང་ཚོ་ན་འདི་environment སྲུང་སྐྱོབ་བྱེད་ཆེད་དུ་འདི། ང་རང་ཚོ་གི་དེ་ག་ས་རང་ཆས་སུ་ཡོད་དེ་ངས་འགྲོ་ཞིག་གནད་འགག་ཆེན་པོ་བརྩི་དགོས་དེ་དེ་གཅིག་གལ་ཆེན་པོ་རུ་ཞིག་མཐོང་ཡོང་གི་སོ་ཆེ་འདུག་བ། གལ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། སོང་ཙང་འདི་ཡིན་དུས་ང་རང་ཚོ་འདི་འབྱུང་འདི་ག་ས་ང་ཚོ་ན་ཇི་ལྟར་ཕྱི་ལ་ཇི་ལྟར་དེ་བཞིན་ནང་ཟེར་གི་འདུག་བ། ཁོར་ཡུག་ནང་ལོགས་ལ་ཡ་ང་ཚོ་གནས་ཚུལ་གནས་སྟངས་གང་དང་གང་བྱུང་བ་དེ། ད་ང་རང་གཟུགས་པོའི་ནང་ལོགས་ལ་ཡང་རང་བཞིན་གྱིས་ཁོ་དེ་ཡོང་གི་ཡོད་རེད་བ། ལྷག་པར་དུ་ང་རང་ཚོ་འགྲེལ་བཤད་རྒྱག་ཡིན་དུས་འདི་ཕྱི་ལོགས་ཀྱི་འབྱུང་བ་རེད། ད་ནང་བཞིན་གནམ་གཤིས་འགྱུར་ལྡོག་ཡིན་བྱས་ནས་ང་ཚོ་བསམ་བློ་བཏང་གི་ཡོད་རེད་བ། ཨ་ནི་གནམ་འདི་འདྲའི་འདི་འགྱུར་ལྡོག་འདི་ལ་དཔག་པའི་གི་གཟུགས་པོའི་ནང་ལོགས་ལ་འགྱུར་ལྡོག་འགྲོ་བསྡད་ཀྱི་ཡོད་པ་ཅིག་དང་། འོ་དེ་འདྲའི་ཚང་མ་ཁོ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཞི་ནས་ཅིག་གི་ག་རེ་ཟ་ང་ཚོ་ན་སྨན་བཅོས་བྱེད་ཡས་ལ་སོགས་པ་དང་འགྲོ་བ་ནད་པའི་བྱ་བ་བྱེད་ཡས་ལ་སོགས་པ་འདི་ཁོ་ཅིག་གལ་ཆེན་པོ་རེད་བ། ད་ཕྱོགས་གཞན་ཅིག་ནས་བསམ་བློ་བཏང་དགོས་ན་ང་ཚོ་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་ང་རང་ཚོ་འདི་རེད། ག་ས་ང་ཚོ་ན་ལུས་དང་སེམས་ཀྱི་འབྲེལ་བ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ། འདི་ལ་དམིགས་བསལ་དོ་སྣང་བྱ། དེང་སང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ལུས་སེམས་ཀྱི་འབྲེལ་བ་གི་ཐོག་ནས་ད་ག་ལ་གང་འཚམ་ཅིག་གི་འདི་ག་ས་ང་ཚོ་ལས་དོན་འདི་སྒྲུབ་བཞག་པ་ཨ་ནི་ག་ས་ཅིག་གི་ད་སྐད་གྲགས་འདི་མ་སོང་ན་ཕྲན་བུ་ཕྲན་བུ་ཕྲན་བུ་ཡོང་བསྡད་རང་འདི། ད་ཕྱི་རྒྱལ་འཛམ་གླིང་ནང་ལོགས་ལ་དེང་སང་དུས་ཚོད་ལ་ཡང་དམིགས་བསལ་གྱི་འདི་འདུག་བ། ག་ས་ང་ཚོ་ན་Mind and Body ག་ས་ང་ཚོ་ན་Association ཟེར་འདྲ་བོ་དེ་འདྲ་རེད་བ། ཨ་ནི་ད་ནི་གོང་ས་མཆོག་གིས་ད་ང་རང་ཚོ་དེ་མི་སྐྱེ་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་Buddhist གི་Science གི་ཐོག་ནས་ཨ་ནི་དེ་ལ་ག་ས་ང་ཚོ་ན་འདི་ག་ས་ག་རེ་ཅིག་འདི་ཡོད་པ་ཚན་རིག་པ་དང་ཞིབ་འཇུག་བྱེད་ཀྱི་ག་ས་ང་ཚོ་ན་འདི་Mind and Life འོ་ད་དེ་འདྲའི་ཐོག་ལ་རེད་བ། Mind and Life གི་དེ་འདྲའི་གི་བགྲོ་གླེང་ནང་ལོགས་ལ་ང་ཚོ་གསོ་བ་རིག་པའི་གི་ཐོག་ནས་ཞེ་པོ་བྱེད་དེ་བྱེད་ཐུབ་ཀྱི་འདུག་བ། དངོས་གནས་དྲང་གནས་ཞིབ་འཇུག་རུ་ཞེ་པོ་བྱེད་ཐུབ་པའི་གནད་འགག་ཆགས་བསྡད་ཀྱི་འདུག་བ། ལྷག་པར་དུ་ང་ཚོ་སེམས་གཙོ་བོར་བཟུང་བའི་ཐོག་ནས་ཨ་ནི་སེམས་འདི་གི་ལུས་ལ་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་རེད་བ། ལྷག་པར་དུ་ཡ་ཨ་ནི་མི་གི་ང་ཚོ་ན་ཅིག་གི་སེམས་དང་ད་ནང་བཞིན་སེམས་ཀྱི་ཚོར་བ་རེད་བ། འདི་གཞི་ལ་བཞག་པའི་ཐོག་ནས་ད་ང་ཚོ་སྨན་གཞུང་ནང་ལོགས་འདི་གསུང་ཡས་བརྗོད་པ་རྒྱུ་མ་རིག་པ། རྒྱུ་མ་རིག་པ་ལ་བརྟེན་ནས་ཨ་ནི་ག་ང་ཚོ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་ཨ་ནི་བྱུང་བཞག་པའི་གི་ད་རླུང་མཁྲིས་བད་ཀན་གསུམ་ལ་སོགས་པ་དེ་ཚོ་ཚང་མ་ཐུག་ས་འདི་ཨ་ནི་སེམས་ལ་ཐུག་བསྡད་ཀྱི་འདུག་མ་རིག་པ་ལ་ཐུག་བསྡད་ཀྱི་ཡོད་རེད་བ། འདི་གི་ག་ས་ང་ཚོ་ན་འདི་གནད་འགག་འདི་ཨ་ནི་དཔྱིས་ཕྱིན་པ་དཔྱིས་ཕྱིན་པ་ག་རེ་ཟ་ང་ཚོ་ན་ཅིག་གི་ཡང་མགོ་ཚོས་ཐུབ་ཡས་ཤིག་དང་འདི་གི་ཨ་ནི་རྣམ་གཞག་ཐོག་ནས་རིག་པ་ཐོག་ནས་ཨ་ནི་ནད་པ་ལ་སྨན་བཅོས་བྱེད་བསྡད་དགོས་ཞེ་པོ་ཅིག་གལ་ཆེན་པོ་འདུག་བ། དེང་སང་ཡང་འདི་ཟེར་གྱི་ཡོད་རེད། ག་ས་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་སྡེ་ཚན་གསར་པ་ཅིག་ཁོང་ཚོ་བཙུགས་ཀྱི་ཡོད་རེད། སྡེ་ཚན་གསར་པ་ཅིག་ནད་ཀྱི་ནད་གཞི་སྡེ་ཚན་གསར་པ་ཅིག་སླེབས་བྱས་དེ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་འདིར་ད་ལ་Psycho Neuro Immunological Parameters ལབ་ཀྱི་ཡོད་རེད། དེ་ལ་Psycho Neuro Immunological Parameters ལབ་ཡོང་དུས་དང་པོ་དེ་Psycho ལབ་ན་ང་ཚོ་mind རེད་བ། སེམས་རེད་བ། སེམས་འདི་གི་སེམས་ཚོར་འདི་གི་ཨ་ནི་Neuro ཟེར་དུས་ཀླད་པའི་གི་རྩ་ཁ་ལ་བྱ་བ་ག་འདྲ་བྱེད་ཀྱི་འདུག་ལོ། ཀླད་པའི་རྩ་ཁ་ལ་ཨ་ནི་ཁོ་ག་ས་ང་ཚོས་ན་ཨ་ནི་བྱ་བ་བྱེད་པའི་བྱ་བ་ངེས་ཅན་ཞིག་བྱེད་པའི་ཐོག་ནས་འདིའི་དབང་གིས་ད་གང་ལྟར་ང་རང་ཚོ་ལ་ནད་གཞི་ག་འདྲ་ག་རེ་ཡོང་བསྡད་ཀྱི་འདུག་རེད་བ། སྔོན་འགོག་གི་ནུས་པ་ཉམས་བཞག་པ་དང་སྔོན་འགོག་དང་ནུས་འདི་སྔོན་འགོག་མ་ལག་གི་ཆ་ཤས་དང་འབྲེལ་བ་ཡོད་བསྡད་པའི་ནད་གཞི་མང་པོ་ཞིག་ཡོད། Psycho neuro immunological parameters are considered as one of the most important, you know, domain of the disease of modern day century ད། དེའི་རྐྱེན་དེའི་ཐོག་ནས་ད་ལྟ་ང་ཚོ་autoimmune disorders ལབ་ཡས་ཡོང་བསྡད་ཀྱི་འདུག་བ། ང་ཚོ་autoimmune disorders ལབ་ཡས་རེད་བ། ད་ང་ཚོ་autoimmune disorders ལབ་བསྡད་ཡོད་རེད། ང་རང་ཚོ་འདི་འདུག་ཅེས་ཀྱི་ཞིབ་འཇུག་རེ་བ་བྱས་བསྡད་ཡིན་དུས་ངེད་ཀྱིས་ང་ལ་སྐད་ཆ་དྲིས་བསྡད་མཁན་མང་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ཁོ་རང་ཚོ་ལ་སྐད་ཆ་དྲིས་ན་ཕན་ཆད་ངས་མཐའ་གཅིག་ཏུ་འདི་རེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ང་རང་ཚོ་སྨན་གཞུང་ནང་ལོགས་ལ་དུ་བ་གཤེད་དུ་བབས་པ་ཟེར་དེ་ཕན་ཆད་འདི་ལ་བཞག་ན་འགྲིག་གི་མེད་འགྲོ་ཟེར་ཞུ་གི་ཡོད་རེད་ད། དུ་བ་གཤེད་དུ་བབས་པ་ཟེར་ལབ་ཡིན་དུས། ད་ང་ཚོ་ཡང་སྤྱིར་བཏང་གི་དུ་བ་འདི་དུ་བ་རྣམ་པ་གསུམ་རླུང་མཁྲིས་བད་ཀན་རེད་བ། འདི་ཨ་ནི་རྣམ་འགྱུར་དེ་མ་རེད་བ། ང་ཚོ་དངོས་གནས་དྲང་གནས་ཆ་སྙོམས་པོ་ཡག་པོ་བྱས་ལས་བྱེད་ཐུབ་པས་ན་ཁོ་ལུས་ལ་གནས་པར་བྱེད་པ། ལུས་དེ་གནས་པར་བྱེད་པ། ལུས་དེ་སྲུང་བར་བྱེད་པ། ལུས་དེ་སྲུང་སྐྱོབ་བྱེད་ཐུབ་མཁན་གྱི་དེ་ཆགས་བསྡད་ཡོད་རེད་བ། རེད་བ། འདི་ད་རྣམ་འགྱུར་འདི་ཨ་ནི་འདི་ཕྱི་དང་ནང་རྐྱེན་མང་པོ་ཅིག་འཕྲད་བྱས་འདི་རྣམ་འགྱུར་འདི་ཁོ་འདི་ལས་ཨ་ནི་རྣམ་པར་འདི་ག་རེ་ཟ་ང་ཚོས་ན་ཨ་ནི་ག་རེ་ཟ་འཁྲུག་པ་བཟོ་འདྲ་བྱས་བྱས་གང་ལྟར་ཡང་ཉིད་ ཐུག་པ་བཟོ་འདྲ་བྱས་བྱས་ཨ་ནི་འདི་བྱས་བསྡད་པ་ཡིན་ན། འདིའི་དབང་གིས་ད་གང་ལྟར་ཡང་ཉིད་ཨ་ནི་དེ་ག་ས་ང་ཚོ་ན་ཨ་ནི་ནད་གཞི་མང་པོ་ཞིག་སླེབས་བསྡད་ཡོང་འདུག་རང་བཞིན་གྱིས་བ། དེ་ནས་ད་དུ་བ་འདི་དངོས་གནས་དྲང་གནས་ཀྱི་སོ་སོ་གཟུགས་པོའི་ནང་ལོགས་ལ་ཡ། རླུང་མཁྲིས་བད་ཀན་གསུམ་གྱི་ལས་ཀ་ཅིག་ཆ་སྙོམས་པོ་བྱས་བྱས་གཟུགས་པོ་འདི་སྲུང་སྐྱོབ་བྱེད་ཚབ་འདི་ལ། རོ་འདི་ལས་ལྡོག་བྱས་གཟུགས་པོ་འདི་ལ་ཡ། ལུས་འདི་གི་གཤེད་དུ་བབས་ནས། རོ། ལུས་འདི་གི་ཨ་ནི་ད་ག་རེ་ཟེར་དགྲ་འདྲ་བོ་ཆགས་བྱས་ཨ་ནི་ལུས་ལ་ཡ་སོ་སོ་སྲུང་སྐྱོབ་བྱེད་ཚབ་ལ་འཚེ་བ་བྱེད་ཀྱི་དེ་བྱས་ཏེ་དུ་བ་གཤེད་དུ་བབས་པ་ཟེར་དེ་འདྲས་ཀྱི་གནས་ཚུལ་འདི་ད་དེང་སང་ཞེ་པོ་མང་པོ་ཆགས་བསྡད་ཀྱི་ཡོད་རེད། སྨན་བཅོས་བྱེད་སྟངས་ང་རང་སྨན་གཞུང་ནང་ལ་གསུངས་པ་ནང་བཞིན་རེད། ག་རེ་ཟེར་ཚ་ཡང་གྲང་ཚུལ་གྲང་ཡང་ཚ་ཚུལ་སྟོན། དོན་མེད་ནད་ལ་བྱེད་པ་མེད་པར་གྲགས་ཟེར་དེ་འདྲ་ཡོང་གི་འདུག་བ། དོན་མེད་ནད་ལ་བྱེད་པ་མེད་པར་གྲགས་ཟེར་དེ་འདྲ། འོ་ད་དེ་འདྲའི་གི་གནས་སྟངས་ཡོང་དུས་དེ་ཚོ་དྲངས་འདི་ལ་ད། དེ་ཚན་རིག་པ་ཕྱི་རྒྱལ་ཚན་རིག་པ་ཡིན་ན་འདྲ་རུང་གང་ལྟར་དེང་སང་ཨེ་ལོ་པེ་ཐིག་སིས་ཊམ་ཟེར་འདྲ་བོ་དེ་འདྲ་ཡིན་ན་གལ་ཆེ་སྨན་བཅོས་འདྲ་བོ་ཞེ་པོ་ཞེ་པོ་ག་རེ་ཟེར་ང་ཚོ་ན་རྩ་ཚང་བ་བྱེད་གལ་མེད་པ། ད་ཨི་མིའུན་སབ་པྲེ་སིབ་ཌྲག་སི་འདྲ་བོ་དེ་བཏང་རྗེས་ད་འདི་གི་ཟུར་ཕོག་ཟུར་ཕོག་གི་ཟུར་ཕོག་ཟུར་ཕོག་གི་ཟུར་ཕོག་དེ་མིན་དེ་འདྲའི་རེ་བ་བྱེད་མ་ཚར་དེ་མ་གཏོགས་ད་ཡང་འདི་འདྲའི་ཐོག་ལ་ཡང་ང་རང་ཚོ་དེ་འདི་ག་ས་mind and body རེད་བ། ལུས་དང་སེམས་གཉིས་ཀྱི་འབྲེལ་བའི་གི་ཐོག་ནས་འདི་གི་རྣམ་འགྱུར་འདྲ་མིན་སྣ་ཚོགས་ཡོང་བསྡད་ཡོད་རེད་བ། དེ་འདྲའི་ཐོག་ནས་བསམ་བློ་ཡག་པོ་ཅིག་བཏང་རྗེས་སེམས་དང་སེམས་ཚོར། སེམས་ཚོར་སོ་སོ་གི་སེམས་ཚོར་མ་འདྲ་མང་པོ་ཡོད་རེད་བ། You may have a very positive kind of emotions རེད་བ། Positive emotion མང་པོ་ཡོད་རེད་བ། ཡིན་ནའི་ང་ཚོ་ག་དུས་ཡིན་ན་ནེ་གེ་ཊིབ་ཨི་མོ་ཤན་ཁོ་རང་བཤད་བསྡད་ཀྱི་རེད་བ། རེད་བ། ཡིན་ན་ནེ་གེ་ཊིབ་ཨི་མོ་ཤན་ཟེར་མང་པོ་ཡོད་རེད་བ། རེད་བ། ཨི་མོ་ཤན་འདི་ལ་འབྲེལ་བ་བྱས། Positive emotions can be healing རེད་བ། ད་ནེ་གེ་ཊིབ་ཨི་མོ་ཤན་འདི་ཁོ་ད་རང་རེད། ནད་ན་ཚ་བྱུང་ཡས་ཀྱི་ཡོང་བསྡད་ཡོད་རེད་བ། དེ་འདྲའི་ཨི་མོ་ཤན་རེ་རེ་བྱས་ནས་ཨི་མོ་ཤན་སོ་སོ་སོ་གི་ལུས་ནང་གི་ཨ་ནི་དོན་ལྔ་སྣོད་དྲུག་དང་དབང་པོ་གང་དང་གང་ལ་འབྲེལ་བ་ཆགས་ཀྱི་འདུག་གང་དང་གང་ལ་འབྲེལ་བ་འདི་ཡོང་གི་འདུག་དཔེ་བྱས་ན་ང་ཚོ་འདི་ཟེར་གྱི་རེད་བ། ང་ཚོ་འདོད་ཆགས་འདི་མ་སོང་ན་ཀླད་པ་དང་ཨ་ནི་རླུང་དང་ཟེར་རེད་བ། ད་ནང་བཞིན་གྱི་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་ཟེར་དང་ཁོ་མཆིན་པ་དང་ཨ་ནི་ད་ནང་བཞིན་གྱི་ཁ་ས་ང་ཚོ་ན་མཁྲིས་པ་དེ་བ་བཞག་ཡས་དང་རེད་བ། གཏི་མུག་ལ་མ་སོང་ན་ཨ་ནི་དེ་ཁ་ས་བད་ཀན་དང་ཨ་ནི་འདི་འདྲའི་ཕོ་བ་དང་ད་ནང་བཞིན་གྲང་བའི་ནད་གཞི་ལ་བཞག་དེ་འདི་འདྲའི་ད་གང་ལྟར་འདི་དཔེ་མཚོན་ཙམ་ཞིག་རེད་བ། དེ་འདྲའི་ཐོག་ནས་ང་རང་ཚོ་ཅིག་ཡང་ག་ས་ང་ཚོ་ན་ཅིག་ནད་གཞི་ཚོ་གཙོ་བོ་ངོས་འཛིན་ཐུབ་པའི་ཅིག་དང་ངོས་འཛིན་པའི་ཐོག་ནས་ཁོ་སྨན་བཅོས་བྱེད་ཡས་དེ་མ་ནོར་བ་ཐོག་ནས་བྱེད་ཐུབ་པའི་ཁོ་གནད་འགག་རང་ཞིག་ཆགས་བསྡད་ཀྱི་འདུག་བསམ་བསམ་ར་དྲན་བསྡད་ཀྱི་འདུག་ཨ་ནི་འདི་ག་ས། ད་ད་ན་འདི་ང་རང་ཚོ་འདི་ན་འདི་བཤད་བསྡད་ཀྱི་ཡོད་རེད་བ། འདི་མཚམས་མཚམས་ང་རང་ཚོ་འདི་ཐོག་ལ་ཡང་ངས་འདི་མཚམས་སེམས་པ་ནང་དྲན་གྱི་འདུག་བགྲོ་གླེང་འདྲ་བོ་འདི་མ་སོང་ན་ཏོག་ཙམ་ཅིག་གི་མཚམས་ག་ས་བགྲོ་གླེང་རིམ་པ་མང་པོ་ཡོད་རེད་བ། བགྲོ་གླེང་རིམ་པ་མང་པོ་ཡོད་རེད། མཚམས་མཚམས་ང་ཚོ་བགྲོ་གླེང་ཚད་མཐོ་ཤོས་འདི་ལ་འདི་ཟེར་གྱི་རེད། ད་brainstorming sessions ལབ་ཀྱི་རེད། Brainstorming sessions ཀླད་པ་དཀྲུག་ཡས་ཀྱི་བགྲོ་གླེང་འདྲ་བོ་ད། འདི་མང་པོ་ཀླད་པ་དཀྲུག་ཡས་ཀྱི་བགྲོ་གླེང་འདི་ག་རེ་ལ་དགོས་ཀྱི་ཡོད་ཟེར་ན། ང་རང་ཚོ་འདིའི་ནང་ལོགས་ནས་གསོ་བ་རིག་པའི་གཞུང་ལུགས་ཡིན་ན་འདྲ་རུང་གསོ་བ་རིག་པའི་གཞུང་ལུགས་འདི་ལ་བརྟེན་བྱས་ད་དེང་དུས་ཀྱི་གནད་འགག་དེང་དུས་རྒྱལ་སྤྱི་ད་དེང་དུས་ཀྱི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་གང་དང་གང་འཕྲད་པ་འདི་རེད་བ། འདི་ལ་ང་ཚོ་གདོང་ལེན་བྱེད་ཡས་དང་དངོས་གནས་དྲང་གནས་ཀྱི་ཅིག་གི་ག་རེ་ཟ་ང་ཚོ་ནས་གདོང་ལེན་བྱས་བྱས་གྲུབ་འབྲས་དེ་མ་སོང་ན་ཡག་པོ་ཐོན་ཐུབ་པའི་མང་པོ་ཞིག་ཡོད་རེད་བ། འདི་ཐོག་ལ་ལྷག་པར་དུ་ང་ཚོ་ཉི་འདི་ག་ས་ང་ཚོ་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཉི་མའི་འོད་ཟེར་ལྟར་ཁྱབ་བྱས་འདི་བྱས་ཏེ་གནས་ཚུལ་མང་པོ་ཞིག་ཡོད་རེད། ཡིན་ན་འདི་ཚོ་དྲང་ལ་མཚམས་མཚམས་ང་ཚོ་དཀའ་ངལ་མང་པོ་འདི་ག་ས་ང་ཚོ་ན་བཞེད་པ་མ་མཐུན་པ་འདི་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟའི་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བླ་གནས་འཕོ་ཚུལ་གྱི་གནས་ཚུལ་ཞིག་འདུག་བ། བླ་གནས་ཀྱི་གནས་ཚུལ་རེད། ལུས་དང་སྲོག་དང་སེམས་དང་རྣམ་ཤེས་དང་ད་ནང་བཞིན་བླ་དང་ཟེར་འདི་ཚོ་རང་འདི་ད་ང་ཚོའི་གི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་དེ། རེད་བ། འདིའི་ཐོག་ནས་གང་ལྟར་ཡང་ང་ཚོ་འདི་མི་གི་གཟུགས་འདི་ལ་མི་གི་ལུས་པོ་ལུས་འདི་ཕུང་པོ་འདི་ལ་ང་ཚོ་གི་ཅིག་གི་འབྲེལ་བ་ཡོད་པའི་ཐོག་ནས་ད་འདི་གི་ཨ་ནི་གནད་འགག་ཚོ་འཕྲོད་ཐུབ་པ། གནད་འགག་ཚོ་འཕྲོད་པའི་ཐོག་ནས་ཨ་ནི་ཁོ་ཅིག་གི་ཨ་ནི་ཡང་སྨན་བཅོས་བྱེད་སྟངས་སེམས་གསོ་བཏང་སྟངས་ཅིག་བྱེད་སྟངས་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། དེ་ཚོ་དྲངས་འདི་ལ་ལྷག་པར་དུ་ཡང་ང་ཚོ་ན་འདི་ག་ས་གཟུགས་པོ་གི་ག་ས་རྣམ་ཤེས་མ་སོང་ན་རྣམ་ཤེས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། ང་ཚོ་འདི་ནང་ལོགས་རྣམ་ཤེས་འདི་streams of the consciousness ཟེར་གི་འདུག་རྣམ་ཤེས་འདི་རྒྱུ་བའི་ཐོག་ནས་ལུས་འདི་ལ་ཨ་ནི་སྲོག་ཡོད་བསྡད་པ་ཅིག་དང་ཚེ་སྲོག་ཡོད་བསྡད་པ་ཅིག་དང་བླ་ཡོད་བསྡད་པ་ཅིག་འདི་ཡོང་གི་ཡོད་རེད་བ། རྣམ་ཤེས་འདི་རྒྱུག་ས་འདི་གི་ང་ཚོ་རྩ་རླུང་མང་པོ་ཞེ་ཅིག་ཡོད་རེད་བ། རྩ་རླུང་འདི་ང་ཚོ་གཟུགས་པོའི་ནང་ལོགས་ལ་རྩ་རླུང་འདི་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རྒྱུ་ལམ་བུ་གའི་གནས་ལུགས་དང་རྩ་རླུང་རྒྱུ་བའི་གནས་རྩ་རླུང་རྒྱུ་སའི་གནས་ལུགས་དེ་ཚོ་དང་དེ་ཨ་ནི་ད་དངོས་གནས་དྲང་གནས་ཁོ་གནད་འགག་ཆེན་པོ་ཞེ་པོ་བཟུང་དགོས་ཡ་ཞིག་བ། དེ་བཟུང་བ་ཡིན་ན་ཨ་ནི་ཁ་སང་ང་ཚོ་ཡིན་ན་ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པའི་ནད་བརྒྱ་ལས། མང་བྱུང་འགགས་དང་ཞེན་འགྲོ་འཁྲུགས་པར་བྱེད། གནོད་མེད་བུ་ག་དག་པས་བདེ་བར་འགྱུར་ཟེར་དུས་བུ་ག་དེ་དག་པ་ཡག་པོ་ཅིག་ཡོང་འདུག་འདི་གལ་ཆེན་པོ་རེད་བ། འདི་ཡོང་བ་ཡིན་ན་ཨ་ནི་རྩ་རླུང་ཚོ་སོ་སོ་ཅིག་རླུང་མཁྲིས་བད་ཀན་སོ་སོ་སོ་རྒྱུག་ས་དེ་ལ་སོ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 ་རྒྱུག་རེད་བ། ཨ་ནི་ཅིག་འདི་ཁ་སང་ལས་ང་ཚོ་ནས་འདི་གཟིགས་འདུག་བ། ཕྱི་ལུགས་ནས་ཁོ་རང་ཚོ་life force energy མ་སོང་ན་ད་རྣམ་ཤེས་དེ་མ་སོང་ན་སོ་སོ་འགྲོ་ས་འདི་ལ་སོ་སོ་འགྲོ་ས་འགྲོ་ཁུངས་འདི་ལ་ཨ་ནི་ཕྱིན་འགྲོ་ཐུབ་པ་ཡིན་ན། བྷི་ལོག་ཀེ་ཇི་ཡོང་གི་མི་འདུག་འདི་འགག་སྐྱོན་ཟེར་ན་དེང་སང་ང་ཚོ་རྒྱལ་སའི་ནང་ལོགས་ནས་traffic block ཟེར་བ། traffic blockage མེད་པ་ཡིན་ན་སོ་སོ་སོ་གི་རང་འདི་འགྲོ་ས་ཁུངས་འདི་ལ་ཏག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 ་ཞིག་དུས་ཚོད་དུས་ཚོད་སླེབས་ཐུབ་ཀྱི་རེད་བ་ཡ། རེད་བ། ད་འདིའི་ཐོག་ནས་ང་རང་ཚོ་གི་ད་འདི་ཁ་སང་ང་ཚོ་ན་ལུས་སེམས་སྲོག་གི་གནས་ཚུལ་རེད། རྩ་རླུང་གི་འགྲོ་སྟངས་ཀྱི་གནས་ཚུལ་དེ་ཚོ་རང་འདི་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ད་ལ་ཐུན་མོང་དེ་ཚོ་རང་འདི་ལ་ཏེ་གནད་འགག་ཏུ་བཟུང་བྱས་ལྷག་པར་དུ་ཡ་ང་ཚོ་ན་འདི་ཟེར་བ་འཁོར་ལོ་དེ་ཚོ་ཡ་སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། ལྟེ་བ་ཆོས་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། ཨ་ནི་འདི་ག་རེ་ཟ། ང་ཚོ་ན་ཐུར་སེལ་རེད་བ། མ་དེ་ཚོ་འཁོར་ལོ་བཞི་འཁོར་ལོ་ད་ང་རང་ཚོ་ལ་འཁོར་ལོ་བཞི་ང་བཤད་བསྡད་ཀྱི་ཡོད་རེད། འཁོར་ལོ་ནང་ལོགས་ལ་ཡང་རྩ་རླུང་དེ་ཚོ་གི་འགྱུར་བ་ཕྱིན་པའི་ཐོག་འགྱུར་བ་བཏང་བའི་ཐོག་ནས་ཨ་ནི་how do we ཟེར་གྱི་འདུག་བ། How do we activate the different chakras? How do we activate and the mobilize the flow of the life force energy into the different chakras, thereby trying to maintain a homeostasis, balance in the body systems? Functional. ང་ཚོ་སྨན་འདི་འདི་ཤེས་ཀྱི་ཡོད་རེད་བ། ང་ཚོ་སྨན་འདི་ཕྱི་ལུགས་ལྟ་བུ་བཤད་པས་ན་འགྲེལ་བཤད་བརྒྱབ་ཡོང་དུས་bioenergetical functional medicines རེད་བ། དངོས་གནས་དྲང་གནས་ནུས་སྟོབས་ཡོད་བསྡད་མཁན། ནུས་པ་དང་སྟོབས་དང་ཟུངས་ཡོད་བསྡད་མཁན་གྱི་སྨན་གྱི་ལུགས་སྲོལ་ཅིག་བཤད་བསྡད་ཀྱི་ཡོད་རེད་བ། མ་རེད་བ་ལ། ད་ཕྱི་ལུགས་ཀྱི་སྨན་པ་རུ་ཆ་བཞག་ན་ཕྱི་ལུགས་སྨན་པ་རུ་ཆ་བཞག་ཡིན་ན་རེད་ད། ཕྱི་ལུགས་སྨན་པ་རུ་ཆ་བཞག་ན་དེ་ངས་འདི་ལབ་བསྡད་ཀྱི་ཡོད་བ། བསམ་བློ་ཡག་པོ་བཏང་བས་ན་ལབ་ཡས་ད་ཁོང་ཚོ་ཅིག་ཞེ་པོ་ཅིག་གི་anatomy physiology ད་ཅིག་ག་18་རུ་སློབ་སྦྱོང་ཞེ་པོ་བྱས་པར་ཁྱེད་རང་ཚོ་ཡས་ཡས་བྱས་པར་མེད་མེད་བྱས་པར་ང་ཚོར་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད། NCISM་ནས་ང་ཚོ་ལ་ད་དེ་བཤད་དེ་མ་ཚོ་ནས་ཞེ་པོ་བཏང་བསྡད་ཀྱི་ཡོད་རེད། རོ། རེད་དེ་ཡིན་ན་ཡང་། དཔེ་བྱས་ན་འདི་འདྲ་བོ་ཅིག་ག་རེ་ཟ། ང་ཚོ་ཡིན་ན་འདི་ཟེར་བ་ང་ཚོ་གློག་དང་གློག་ཆས་དང་རོ། དེ་འདྲའི་འདྲ་བོ་ཅིག་གི་ཨ་ནི་ཀམ་པུ་ཊར་དང་གློག་ཆས་སོགས་འདྲ་བོ་མེད་པ་ཡིན་ན་ཕྱི་ལུགས་སྨན་པ་ཕལ་ཆེར་ལྐུགས་པ་འདྲ་བོ་ཅིག་རེད་ད་ལ། གལ་ཆེན་བྱེད་ཤེས་ཀྱི་མ་རེད། ནད་པ་སྒུག་བསྡད་ཡ་རེད་མ་རེད་བ། བསམ་བློ་ཡག་པོ་ཞིག་བཏང་ན། ད་ང་རང་ཚོ་གི་གསོ་བ་རིག་པའི་སྨན་པ་ལ་ཅི་གློག་ཡོད་ན་འདྲ་རུང་གློག་མེད་ན་འདྲ་རུང་ཀམ་པུ་ཊར་ཡོད་ན་འདྲ་རུང་མེད་ན་འདྲ་རུང་རོ་བ་འཕྲུལ་ཆས་བཙོག་པོ་ཞེ་པོ་དེ་འདྲ་ད་པ་ཀ་དངོས་གནས་དྲང་གནས་དེ་ག་རེ་ཟེར་དགོས་རེད། མི་ལི་ཡན་ཌོ་ལར་ག་འདྲ་འཕྲུལ་ཆས་ཡིན་དེ་ངས་དེ་འདྲས་མེད་པ་ཡིན་ན་ང་རང་ཚོ་སྨན་བཅོས་བྱེད་ཐུབ་ཡས་དངོས་གནས་དྲང་གནས་ཀྱི་ཅིག་ནད་པ་ལ་གདེང་ཚོད་ཐོབ་པའི་ཐོག་ནས་ནད་པ་ལ་དངོས་གནས་དྲང་གནས་ག་ས་ང་ཚོ་ནས་ཡིད་སྨོན་ནད་པ་ལ་ཡིད་སྨོན་སླེབས་བསྡད་ཤག་འདུག་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ནད་པ་ལ་སྨན་པ་ལ་ཡིད་སྨོན་སླེབས་ཡོད་རེད་བ། སྨན་པས་ཀྱི་རྩ་བལྟས་ཆུ་བལྟས་འགྲེལ་བཤད་བརྒྱབ་བསྡད་ཤག་འདུག་ཨའོ་ད་དཀོན་མཆོག་སྨན་པ་དེ་གིས་ད་ངས་ཀྱི་ད་ལྟའི་གཟུགས་པོའི་ནང་གི་ངས་དེ་མགོ་ནས་གཞུག་བར་དུ་འགྲེལ་བཤད་ཆ་ཚང་བརྒྱབ་སོང་། ང་འདི་དངོས་གནས་དྲང་གནས་ཞེ་པོ་ཅིག་གི་འདི་བྱུང་ཟེར་འདི་འདྲས་འདི་དགོས་ཀྱི་ཡོད་རེད་བ། གལ་ཆེ་ཤོས་འདི་རེད་བ། རེད་བ། སྔོན་མ་ང་ཚོ་འདི་ག་ས་ལྡི་ལི་ལ་ཡ་ཟབ་སྦྱོང་ཅིག་ཚུགས་རེད། ལྡི་ལི་ལ་ཟབ་སྦྱོང་ཉི་མ་གསུམ་ཚུགས་རྗེས་ཟབ་སྦྱོང་འདི་ནང་ལོགས་ལ་ཡ་ད་གང་ལྟར་ཡང་ཉིད་ཨ་ད་ཌོག་ཊར་ཇ་ག་ནཱ་ཐན་ཁོ་རང་ཡང་ཕེབས་ཡོད། ཟབ་སྦྱོང་འདི་ནང་ལོགས་ལ་NCISM་གི་ད་ཞེ་པོ་ཅིག་གི་ག་རེ་ཟ་ང་ཚོ་ནས་དཀའ་ལས་རྒྱག་གི་ཡོད་པ་དང་ལྷག་པར་དུ་ཡ་ཨ་ཡུཤ་རེད་བ། Systems of Medicine འདི་ནང་ལོགས་ནས་ISM Indian Systems of Medicine འདི་ད་རྒྱ་གར་གཅིག་པུ་མ་ཡིན་པ། ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་དཔེ་ཞེ་པོ་ཅིག་གི་ཨ་ནི་པྲོ་མོཊ་བྱེད་འདི་བྱེད་ཡས་ཀྱི་ཨ་ནི་པོ་ལི་སི་སྲིད་ཇུས་དེ་མ་སོང་ན་ཡོད་བསྡད་པ་རེད་བ། Heal in India, healed by Indians འདི་མོ་ཊོ་ཅིག་ཏུ་བཞག་འདུག་བ། Heal in India, healed by Indians ཟེར་བྱས། ད་འདི་ལ་ཡོང་དུས་ད་ཡ་ག་ས་ང་རང་ཚོ་འདི་ISM་ད་གནའ་སྲོལ་སྨན་གྱི་རིག་གཞུང་རྒྱ་གར་གྱི་གཞུང་རིམ་ཐོག་ནས་ངོས་ལེན་ཡོད་བསྡད་པའི་ཚང་མ་ལ་ཨ་ནི། དད་གདུང་འདྲ་བོ་ཞེ་པོ་ཅིག་བཏང་བྱས་བཏང་གི་ཡོད་རེད་བ། བཏང་བྱས་ཨ་ནི་ཧ་ལམ་མ་སོང་ང་ཚོ་སྨན་ཁང་ནང་ལོགས་ལ་ཡ་ཨ་ནི་ཅིག་གི་དེ་ཕྱི་ལུགས་ཀྱི་དེ་ཨ་ནི་ག་ས་བརྟག་དཔྱད་ཁང་བཙུགས་དགོས་ཀྱི་ཡོད། ཕྱི་ལུགས་ཀྱི་ཁྲག་བརྟག་ཡས་ཀྱི་དེ་བྱེད་དགོས་ཀྱི་ཡོད། ཕྱི་ལུགས་ཀྱི་གཅིན་པ་བརྟག་ཡས་དེ་བྱེད་དགོས་ཀྱི་ཡོད། ཨོ་ད་དེ་འདྲ་དེ་འདྲ་ད་ནང་ལོགས་ཀྱི་རྩ་བའི་ད་མི་ཁ་ཤས་ཁ་ཤས་ད་ཞེ་པོ་ཡག་པོ་ཡོད་རེད། དེ་ཡིན་ན་ཡང་ཕྱི་ལུགས་ཀྱི་འགྲོ་སྟངས་དེ་ལ་ཁོ་ཤུགས་སྣོན་ཆེན་པོ་ཞེ་པོ་ཅིག་སྤྲད་ཡོང་དུས། ང་རང་ངས་དེ་དུས་ཞུ་རྒྱུ་དེ་འདྲས་ཡོང་འདི་གི་རྩ་བ་མེད་ཡག་པོ་ཞུ་རེད། ཨ་ནི་ང་ཚོ་བོད་པའི་གཏམ་དཔེ་ལ་མ་སོང་ན་ཨ་ནི་དེ་ལྕམ་སྐུ་ཞབས་འགྲོ་སྟངས་ཡིན་མ་ཤེས་ང་རང་འགྲོ་སྟངས་ཁོ་ཡི་བརླག་ཟེར་མཁན་བཟོ་འདྲ་བྱས་བྱས། ད་དེ་འདྲ་ཡོང་བསྡད་ཀྱི་འདུག་བ་ཡ། ད་དེང་སང་ནང་ལོགས་དེང་སང་ལ་ང་ཚོ་ཨ་ཡུར་ཝེ་ད་པེ་རེག་ཊི་ཤ་ནར་དངོས་གནས་དྲང་གནས་ད་སྔོན་མ་རྩིས་བཏང་ན་ཨ་ཡུར་ཝེ་ད་ཟེར་ཚེ་ཡི་རིག་བྱེད་དེ་ད་ཧང་སང་ང་རང་ཚོ་དཔེ་བླངས་ས་དེ་མ་སོང་ན་རེད་བ། ད་དེང་སང་ཡིན་ན་ཡང་ཁོ་རང་ཚོ་མཁས་དབང་རྣམ་པ་ཚོ་རེད། ད་ནི་ཡུ་ན་ནི་སིདྡྷ་མཁས་དབང་རྣམ་པ་ཚོ་དོན་དངོས་ཐོག་ལ་དངོས་གནས་དྲང་གནས་ཀྱི་སྨན་གྱི་རིག་གཞུང་འདི་སོ་སོ་འདི་ལ་འགྲེལ་བཤད་བརྒྱབ་ཡོང་དུས་འདི་བྱས་ནས་ལག་ལེན་བྱས་ཡོང་དུས་ཨ་ནི་ག་བ་ཐུག་འདུག་ང་ཚོ་ཧ་གོ་གི་འདུག་བ་ཡ། ཨ་ནི་ཚང་མ་རྩ་ཡིན་ནས་ལྟ་མ་ཤེས་མཁན་རེད་བ། ད་ནི་ཆུ་བདག་ད་དེ་བས་ག་བ་ཉ་རེད་བ། ང་རང་ཚོ་བོད་པའི་སྨན་པ་རུ་ཆ་བཞག་གིན་ན་ག་དེ་ག་ལ་གང་འཚམ་ཉམས་ལེན་བྱེད་ཡིན་དུས་མི་10་གྲངས་བྱོས་པས་ན་ཆབ་བདག་10་གྲངས་ཅིག་བསྡད་འདུག་བང་བསྒྲིགས་ཅིག་འདུག་བཞག་ཡོང་དུས་ཆབ་བདག་ཚོ་ལ་འདུག་བལྟས་པ་ཙམ་གྱིས། བལྟས་པ་ཙམ་གྱིས་འདི་འདི་འདྲས་ཅིག་ཡིན་ས་རེད། འདི་འདི་འདྲས་ཅིག་ཡིན་ས་རེད། འདི་འདི་འདྲས་ཅིག་ཡིན་ས་རེད། འདི་ཕན་ཆད་སྨུག་པོའི་ཆ་ཤས་མེད་འགྲོ། ཕོ་བ་དང་ཅིག་ཅིག་མེད་འགྲོ། འདི་ཀུན་སྤྱོད་གྲང་ཤིག་འགྲོ། མཁལ་མ་དང་འབྲེལ་བ་རོ་མེད་འགྲོ། འདི་རླུང་ཁམས་དང་འབྲེལ་བ་མེད་འགྲོ། འདི་ག་ལ་གང་འཚམ་ཅིག་ད་ག་རང་ནས་རྟོགས་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད། རེད་བ། ལྷག་པར་དུ་ང་ཚོ་འདི་ཡི་ག་ས་ང་ཚོ་ནི་བརྟག་ཐབས་རིག་པ་འདི་དངོས་གནས་དྲང་གནས་ཧང་སང་ཡ་རེད་བ། བརྟག་ཐབས་རིག་པ་གདོང་ལ་འདི་གཞི་བཞག་ས་དེ་མ་སོང་ན་གཞི་བཞག་ས་དེ་མ་སོང་ན་སྡེ་ཚན་ཆེན་པོ་གསུམ་ལ་གཞི་བཞག་པའི་ཐོག་ནས་ཨ་ནི་སློང་བ་རྒྱུ་ཡི་སྒོ་ནས་བརྟག་པ། ཕན་གནོད་མཚན་ཉིད་ག་ས་ང་ཚོ་མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ། ཕན་གནོད་གོམས་པའི་སྒོ་ནས་བརྟག་པ། བརྟག་ཐབས་རྣམ་པ་གསུམ་དེའི་ནང་ལོགས་ནས་ལྟ་རེག་དྲི་གསུམ་གྱི་ཐོག་ནས་ཡིན་པ་ཡིན་ན་ད་ཧ་ལམ་མ་སོང་ན་ཡུ་ནི་ཝར་སི་ལ་ཅིག་ལྟ་གི་ཡོད་པའི་བཟོ་འདྲ་ཞིག་ཡོད་རེད་ད་ལ། རེད་བ། ཡུ་ནི་ཝར་སི་ལ་ལྟ་གི་ཡོད་པའི་བཟོ་འདྲ་ཞིག་ཡོད་རེད་ད། ལྟ་སྟངས་དེ་མ་སོང་ན། རེད་བ། དེ་འདྲས་ཅིག་གི་ཆ་ཚང་ནད་པ་དེ་གི་མགོ་ནས་གཞུག་བར་དུ། We are actually exploring, རེད་བ། Into the kind of the microcosmic world of the, you know, your human body. དེ་འདྲས་ཀྱི་ཐོག་ནས་བརྟག་པ་ཨ་ནི་ག་ལ་གང་འཚམ་ཅིག་གི་དངོས་གནས་དྲང་གནས་ད་ཅིག་ནམ་རྒྱུན་སོ་སོ་རྣམ་དཔྱོད་རྩ་ནས་རང་མེད་བསྡད་པ་ཅིག་དང་ལག་ལེན་དང་ཉམས་མྱོང་སོགས་རྩ་ནས་རང་མེད་བསྡད་པ་སོགས་འདྲ་པོ་དེ་རེད། ཡིན་ན་གནས་ཚུལ་ཐ་དད་རེད། མང་པོ་ཅིག་གིས་ང་ཚོ་སྨན་པ་གཞོན་པ་ནང་ལོགས་ལ་མང་པོ་ཅིག་ཡོད་རེད་ད་ལ། དེ་རྩ་ལ་ལྟ་ཡས་དང་ཆུ་ལ་ལྟ་ཡས་དང་གལ་ཆེན་པོ་མ་རེད། ཆབ་བརྟག་མ་ལྟ་མཁན་ཞོ་ཞོ་རེད་བ། གལ་ཆེན་པོ་གལ་མ་རེད། གཡུ་ཐོག་ཡོན་ཏན་མགོན་པོ་གིས་གསུངས་ཡོད་རེད། རེད་བ། ཨ་ནི་རྩ་ནི་མགར་མཁན་གྱི་ལག་པ་འདྲ། ཁ་དམར་བཏགས་པ་གཅིག་ཀྱང་མེད། ཆུ་ནི་འཇའ་ཚོན་གྱི་ལྦུ་བ་འདྲ་ཟེར་བྱས་ད་དེ་འདྲས་བཤད། ཞེ་པོ་ཞེ་པོ་འདི་གནད་འགག་མི་འདུག་ང་ཚོ་ཉམས་གསོ་བྱེད་ཡས་རིང་དྲགས་ཤག་ཆུ་ལོ་གཅིག་ཙམ་རིང་དྲགས་ཤག་ཉམས་གསོ་ཐུང་རུ་བཏང་འདུག་ང་ཚོ་གལ་ཆེ་མི་འདུག་བཤད་བསྡད་མཁན་ཡོད་རེད་བ། རེད་ད་ལ། དེ་བཤད་བསྡད་མཁན་དེ་འདྲས་མང་པོ་ཡོད་རེད། དེ་ཡིན་དུས་དེ་དུས་དངོས་གནས་དྲང་གནས་ངས་དེ་དུས་སྐབས་དེ་ཚོགས་འདུ་ལ་ཞུ་རྒྱུ་བྱུང་། གང་ལྟར་རྩ་དང་ཆུ་དང་གཉིས་ལ་ཨ་ནི་ག་སོ་བར་ཅིག་གི་གདེང་ཚོད་མེད་པ་དང་། རྩ་དང་ཆུ་གཉིས་དེ་ཡག་པོ་ཅིག་བརྟག་དཔྱད་བྱེད་མ་ཐུབ་པ་དང་། རྩ་དང་ཆུ་གཉིས་ལ་ཨ་ནི་དེ་ག་རེ་ཟེར་སོ་སོའི་གི་ཉམས་ལེན་འདྲ་བོ་ཅིག་དེ་ཡག་པོ་ཅིག་དང་གདེང་ཚོད་ཅིག་ཐུབ་མ་ཐུབ་པ་ཡིན་ན་འདི་གསོ་བ་རིག་པའི་སྨན་པ་མ་རེད་ད། གསོ་བ་རིག་པའི་སྨན་པ་ཡིན་ལབ་ཡས་ཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་དགོས་རེད་བ། འདི་ག་ཨ་ནི་དེ་ག་རེ་ཟེར་ནུས་པ་རྐྱང་སེལ་ག་རེ་ཟེར་ང་ཚོ་འདི་ཡོད་པ། ང་ཚོ་འདི་ཡོད་རེད། ག་རེ་ཟེར་རྒྱལ་བ་སྐུ་ཕྲེང་13་པས་མཛད་བཞག་གི་ཕན་བདེ་ག་རེ་འདི་ཡོད་པ། སྔོ་སྨན་ཕན་བདེ་ལེགས་བཤད་རེད་པས། འདི་ནང་ལོགས་ནས་ནི་སྨན་གཅིག་དང་སྨན་གཅིག་གང་དང་གང་ཡིན་པ་འདི་ནད་འདི་ལ་གཏོང་། འདི་ནད་འདི་ལ་གཏོང་། ནད་འདི་ལ་གཏོང་ཟེར་འདི་འདྲ་འདི་བཀླག་ཐུབ་ཟེར་ན་འདི་བྱེད་ཐུབ་པའི་ཐོག་ནས་ཁོ་བྱས་ཤེས་ན་འགྲིག་གི་འདུག་བ། ནི་སྨན་པ་བྱེད་དགོས་མི་འདུག་བ། ཨ་ནི་འདི་ཚོ་དང་ག་རེ་ཆགས་ཀྱི་རེད་ཟེར་ན། Symptomatic treatment ལབ་དེ་ཆགས་ཡོང་གི་རེད་བ། ནད་རྟགས་ལ་ལྟོས་ནས་ཨ་ནི་སྨན་བཅོས་བྱས་ཏེ་ཆགས་ཀྱི་རེད་བ། དེ་ཚོ་སྨན་པ་ཨ་ནི་ལོ་5་སློབ་སྦྱོང་བྱེད་དགོས་ཟེར་མཁན་མི་འདུག་བ། འོ་འདི་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཐོག་ནས་ཨ་ནི་ཡང་ང་ཚོ་དགོངས་པ་བཞེས་ཡས་ཅིག་དང་ཨ་ནི་རྒྱ་ཆེ་ས་གི་བསམ་བློ་བཏང་ཡས་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི་འདུག། ད་འདི་ལ་འདི་འདུག་བ། ཁ་སང་ང་ཚོ་ན་ཨ་ནི་འདི་ཁ་སང་ང་རང་ཚོ་འདི་ལྷག་པར་དུ་ཡང་ཨ་ནི་སྨན་དང་དཔྱད་ཟེར་དཔྱད་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་ད་དངོས་གནས་དྲང་གནས་ཀྱི་འགྲོ་ལུགས་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་འདི་དཔྱད་འདི་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་བསྡད་ཀྱི་ཡོད། སྔོན་མ་ཡིན་ན་ཕལ་ཆེར་ལོ་ཕལ་ཆེར་དྲུག་བདུན་གྱི་སྔོན་ལ་རེད། ང་ཚོ་འདི་ཡང་དེ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཅིག་ཚུགས་བྱས་སྐབས་དེ་དུས་དེ་ལ་ཕ་ནི་ག་ས་པདྨ་ཀ་པུ་རི་ཁོང་ཚོ་སླེབས་འདུག་བ། ཌོག་ཊར་ཤམ་བལ་དང་ཁོང་ཚོ་སླེབས། དེ་དུས་ང་ལ་འདི་གཅིག་འདི་རེད། ག་ས་ཆ་བྱད་དཔྱད་ཀྱི་སྐོར་རེད་བ། དེ་འདྲས་ཅིག་ངས་འདི་ལ་དཔྱད་རྩོམ་མདོར་བསྡུས་ཅིག་བྲིས་བཞག་ཡོད། བྲིས་བྱས་འདི་ལ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དཔྱད་འདི་ཆ་བྱད་དཔྱད། ཆ་བྱད་དཔྱད་ཀྱི་ནང་ལོགས་ནས་ང་རང་ཚོ་ད་འདི་ག་རེ་ཡོད་ག་ས་ང་ཚོ་ནས་འཇམ་པོའི་དཔྱད་དང་རྩུབ་དཔྱད་དང་འཇམ་དཔྱད་ཟེར་ཡོད་རེད་བ། དེ་ཚོ་འདི་དམིགས་བསལ་གྱི་སྡེ་ཚན་ཁོ་རང་ཟུར་དུ་བཙུགས་བྱས་specialized field ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་དེ་མ་བཟོས་པ་ཡིན་ན་ད་ལྟ་ང་རང་ཚོ་དཔྱད་ནང་ལོགས་ལ་ང་ཚོ་ང་རང་ད་ཅིག་མི་གི་ལད་ཟློས་བཟོ་འདྲ་བྱས་བྱས་ཟངས་བུམ་བརྒྱབ་པ་ཡིན་ན་འདྲ་རུང་ད་ནང་བཞིན་དུག་ལུམས་བྱུག་པ་བྱེད་ཡས་གང་དང་གང་ལད་ཟློས་བཟོ་འདྲ་བྱས་པའི་བཟོ་འདྲ་མ་དངོས་གནས་དྲང་གནས་ཀྱི་ཨ་ནི་སྨན་གཞུང་ནང་ལོགས་ཀྱི་ནང་ལོགས་ལ་ཡ་འགྲེལ་བཤད་བརྒྱབ་བཞག་ཆོག་གི་ཚད་དང་ལྡན་པ་གི་ལག་ལེན་ནི་ང་ཚོ་བྱེད་ཀྱི་མི་འདུག་དེ་བྱེད་ཀྱི་མི་འདུག་ཟངས་བུམ་བརྒྱབ་པ་ཡིན་ན་ཁོ་ལ་ཞུ་ད་བང་རིམ་མང་པོ་ཞིག་བསྒྲིགས་བཞག་ཡོད་རེད་བ། ད་འདི་ནང་སྔོན་འགྲོ་གི་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་དངོས་གཞིའི་སྐབས་སུ་ག་རེ་བྱེད་དགོས་མེད། རྗེས་གཅོད་སྐབས་སུ་ག་རེ་བྱེད་དགོས་ཀྱི་ཡོད་མེད། ཟངས་བུམ་བརྒྱབ་དུས་ཧ་ལམ་མ་སོང་ནད་པ་མཉམ་དུ་གཅིག་གི་ཨ་ནི་གཅིག་གི་གྲོགས་པོ་རུ་གཅིག་ཡིན་པའི་དོན་ནད་པ་མདུན་ལ་བཞག་སྟོད་ལ་ཟངས་བུམ་དེ་བརྒྱབ་ནས་བཞག་སྐད་ཆ་བཤད་ཀྱི་བསྡད། རེད་བ། སྐད་ཆ་བཤད་ཀྱི་བསྡད། ཨ་ནི་རྩ་དེ་སྐད་ཆ་རུ་བཤད་བསྡད་པའི་སོར་བྱས་ནད་པ་གིས་འདི་ངའི་མོ་བཱལ་དེ་ངའི་ཨ་རོ་གང་བྱས་སོ། རྒྱབ་ལོགས་ལ་ཟངས་བུམ་བཞག་ཡོད་རེད་ད། ཡོད་ཐག་ཆོད་རེད་ད་ལ། ཡོད་ཐག་ཆོད་རེད། རྒྱ་གར་ནད་པ་ཡིན་པ་ཡིན་ན་འདི་ཙམ་ཙམ་ཁྱོན་ནས་ཡོད་མ་རེད་ད་ལ། ཨ་ནི་ག་ད་ཨ་ནི་ཟངས་བུམ་འདི་རྒྱག་བྱས་ཇོབ་ཇོབ་ཇོབ་བཀོག་བཞག་ཨ་ནི་འདི་རྗེས་ལ་ནད་པ་འདི་སླེབས་གཞན་དག་ཞིག་སླེབས་སོང་ད་ག་རང་ནང་ཟངས་བུམ་འདི་རྒྱབ་བཞག་གི་འདུག་གཙང་འཁྲུད་བྱེད་ཀྱི་མ་རེད། འདི་གཙང་སེལ་དུག་སེལ་བྱེད་ཀྱི་མ་རེད། ག་གེ་བྱེད་ཀྱི་མ་རེད་བ། ཨ་ནི་ད་ནང་བཞིན་ནད་པའི་གི་ཟངས་བུམ་རྒྱབ་བཞག་རྒྱུ་ཤ་སོས་པ་སོས་པ་ཆུ་སེར་ཐོན་བཞག་རྒྱུ་འདི་ལ་ལག་པས་ཕྱིས་ཕྱིས་ཕྱིས་ལག་པ་འདུག་ཕྱིས་ཕྱིས་ཕྱིས་བཏང་བཞག་རེད་བ། ད་འདི་རེད་བ། ཟོར་བདག་ཉི་མ་ང་རང་ཚོ་གནས་ཚུལ་ཅིག་བྱུང་བསྡད་ཡོད་རེད་ད། གནས་ཚུལ་བྱུང་ཡོད་རེད་ད། ཟོར་བདག་རྒྱལ་སྤྱིའི་གི་ཚོགས་འདུའི་ནང་ལོགས་ལ་ཟོར་བདག་འདི་མང་པོ་བྱུང་བསྡད་ཡོད་རེད་ད། ཨ་ནི་གཏར་ཁ་འདི་ལ་ངོ་སྤྲོད་བྱེད་དགོས་ཀྱི་མེད་ན་ཡང་བྱེད། ཨ་ནི་གཏར་རྒྱབ། ཨ་ནི་གཏར་རྒྱབ་བྱས་ཨ་ནི་ཁྲག་ཐོན། ཁྲག་བྱེད་མ་ཐུབ་པ་བྱས་ཞལ་ལག་ཚང་མ་ཁྲག་ཁེངས། མི་ཚང་མ་ཞེད་སྣང་ལངས་ཐུབ་དངངས་སྐྲག་བྱས། དེ་འདྲའི་གནས་ཚུལ་ཡོང་བསྡད་ཡོད། ད་དེ་མ་རེད་བ། དེ་འདྲས་ཀྱི་ང་རང་ཚོ་གི་དཔྱད་ཀྱི་རིག་པའི་གཞུང་ལུགས་དེ་དངོས་གནས་དྲང་གནས་ཧ་ད་དེ་གི་སྣུམ་འཆོས་ནས་བྱས་པའི་བས་ནི་ད་ནང་བཞིན་གཏར་སྲེག་དུག་ལུམས་བྱུག་པ་ད་ནང་བཞིན་གྱི་དེ་ག་ས་ང་ཚོ་ན་བཤལ་སྐྱུག་ཨ་ནི་རྩ་སྦྱོང་ཧ་ད་རྒན་ལགས་ཀྱིས་ད་ར་ཁ་སང་ད་ར་འདི་བཀའ་མོལ་གནང་ཡས་རེད། རྩ་སྦྱོང་དེ་ཚོ་དང་ད་ཕན་དེ་དངོས་གནས་དྲང་གནས་ད་ང་ཚོ་ཞུ་དགོས་ཁེལ་ཡོད་མ་རེད་བ། རེད་དེ་ཡིན་ནའི་ང་རང་ཚོ་གི་ཅིག་ལག་ལེན་ཅིག་བྱེད་བསྡད་ཡོང་དུས་ལག་ལེན་དེ་ང་ཚོ་འདི་དངོས་གནས་དྲང་གནས་ཅིག་སོ་སོའི་རིག་པའི་གཞུང་ལུགས་དེ་མཐོང་ཆུང་ཡོད་བསྡད་པའི་ལག་ལེན་བཟོ་འདྲ་བོ་ཅིག་དང་དངོས་གནས་དྲང་གནས་སྣང་ཆུང་འདྲ་བོ་བྱས་ནས་ལག་ལེན་བཟོ་འདྲ་ཅིག་ད་ནང་བཞིན་གྲུབ་འབྲས་དེ་ཐོན་ཡས་གང་མེད་བ། དེ་འདྲས་བྱས་དེ་གྲུབ་འབྲས་ཐོན་ཡས་གང་མེད་བ། རེད་བ། ངས་ཁ་སང་ཞུས་པ་ནང་བཞིན་རེད། གསེར་ཁབ་ཅིག་རྒྱབ་ཀྱི་ན་རེད། གསེར་ཁབ་ལབ་ཀྱི་ཡོད་མིང་འདི་ལ་གསེར་ཏེལ་གསེར་གྱི་ཏེལ་པ་ག་རེ་ནད་པའི་ག་རེ་ལབ་ན་Golden Hammer Therapy, Golden Needle Therapy. Okay, doctor. ཁོ་ཚོ་མ་ཞེད་སྣང་རུ་ད་འདི་ཞུ་གི་མེད། ག་ཚོད་རེད་ལབ་30 rupees། རྒྱབ་རྟེན་གཅིག་ལ་ད་དེ་ལ་དུས་ཚོད་ག་ཚོད་བཏང་གི་ཡོད་རེད། ནུས་པ་ག་ཚོད་བཏང་གི་ཡོད་རེད། རེད་བ། དུས་ཚོད་ག་ཕན་ཡོན་ག་ཚོད་ཡོད་རེད། གསེར་ཁབ་རྒྱབ་རྟེན་གཅིག་གིས་གསེར་ཁ་ཤས་ཁ་ཤས་གསེར་ཁབ་རྒྱབ་རྟེན་གཅིག་གིས་མི་འདི་གི་དངོས་གནས་དྲང་གནས་migraine headache ལོ་བཅུ་ཕྲག་སྔོན་ནས་ཡོད་ཀྱི་migraine headache དེ་གསེར་ཁབ་རྒྱབ་རྟེན་གཅིག་གིས་གཙང་དྲག་འགྲོ་མཁན་མང་ཐག་ཆོད་ཡོད་རེད། མང་ཐག་ཆོད་ཡོད་རེད། ཡོད་རེད་ད་ལ་མང་ཐག་ཆོད་ཡོད་རེད། རེད་དེ་ཡིན་ན་ཡང་སྒོར་མོ་30 40 50། ད་འདི་ངས་ཡང་གོང་ཆུང་དྲགས་ཤག་ཟེར་སྐྱོན་བརྗོད་མ་རེད། ད་སྤྱིར་བཏང་ང་ཚོ་མཐོང་བྱེད་སྟངས་ཅིག་ཡོད་རེད། མཐོང་བྱེད་སྟངས་དང་ང་རང་ཚོ་གི་དཔེ་འདི་འདྲའི་ཐོག་ལ་འོ་འདི་དེ་འདྲའི་མིན་པ་བྱས། གཞུང་ལུགས་འདི་ཡག་པོ་ཅིག་བསྒྲིགས་བྱས། ཨ་ནི་སྣུམ་འཆོས་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་བཤལ་རྒྱུག་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། རྩ་སྦྱོང་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་ད་ནང་བཞིན་གྱི་ཨ་ནི་ག་རེ་ཟ་ང་ཚོ་དུག་ལུམས་བྱུག་པ་ཚོ་ཁོ་ས་བཅད་དེ་མ་སོང་ན་བང་བསྒྲིགས། ལག་ལེན་དེ་མ་སོང་ན་བང་ཡག་པོ་ཅིག་བསྒྲིགས། རེད་བ། གཅིག་མཇུག་གཉིས་མཐུད། དེ་ལ་ཨ་ནི་ཁོ་དེ་འདྲའི་ཅིག་དུས་བབ་ཅིག་དགོས་རེད་བ། བང་རིམ་དེ་མ་འཁྲུགས་པའི་ཐོག་ནས་འདི་བཟོས་བྱས་ད་ག་རང་ལ་ཡང་ཁོ་ཅིག་རིགས་གཅིག་རྐང་འཛིན་བཟོ་འདྲ་བྱས་བྱས། ཨ་ནི་རིགས་གཅིག་རྐང་འཛིན་ད་Diploma course ཡིན་ན་འདྲ་རུང་ཡང་ཅིག་Advance course ཡིན་ན་འདྲ་རུང་དེ་འདྲའི་བྱས་བྱས་ད་ག་རང་ཐོག་ལ་ཡང་རིགས་གཅིག་རྐང་འཛིན་སློབ་སྦྱོང་བྱས་ནས་ལག་ཁྱེར་སྤྲད་བྱས་ཁོ་ཁོ་རང་གི་ལས་ཀ་འཚོལ་ཐུབ་པའི་ཅིག་དང་ནུས་པ་བཏོན་ཐུབ་པའི་ཅིག་ཡོང་གི་རེད་བ་ཡ། ད་སྨན་སྦྱོར་ལྷག་པར་དུ་སྨན་སྦྱོར་ཁོ་རང་ཐོག་ལ་འདི་འགྲོ་དགོས་ཀྱི་ཡོད་རེད། སྨན་སྦྱོར་ཁོ་རང་ཐོག་ལ་དངོས་གནས་དྲང་གནས་ཚད་དང་ལྡན་པའི་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ད་དཀོན་མཆོག་གསུམ་འདི་ཟོར་ཐག་མང་པོ་གློད་མཁན་ཐོན་ཡོད། ང་ཚོ་སྐད་ཆ་བྱུང་ཡོད་རེད་ཉི་མ། ད་སྨན་ཞུ་འགྲོ་བསྡད་དུས་སྨན་འདི་ཚོ་དྲངས་ཏེ་ང་རང་ཚོ་སྨན་འདི་ད་འདི་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས། ལྷག་པར་དུ་སྨན་གྱི་འདི་སྦྱོར་སྡེ་བྱེད་སྟངས་ཁོ་རང་ཐོག་ནས་ཟུར་ཕོག་མ་ཡོང་ཡས་ཀྱི་ཟུར་ཕོག་མ་ཡོང་ཡས་དང་ཟུར་ཕོག་ཉུང་ཤས་ཡོང་ཡས་ཀྱི་ད་ཚ་གྲང་གོ་ནོར་ཐེབས་བྱས་གོ་ལྡོག་བྱུང་བྱས་ཅིག་བཏང་བཞག་པས་ན་ཅིག་རེད་མ་གཏོགས་གཞན་འདི་རེད་བ། གཞན་ཕར་ཕྱོགས་སོ་སོ་ཨམ་ཆི་འདི་ཕྱི་རྒྱལ་ལ་བསྡད། སྨན་བཟོ་མཁན་དེ་རྒྱ་གར་ལ་བསྡད། ཕོན་ནང་བཏང་། འདི་བླུགས་ཤོག་ཡ་འདི་བླུགས་ཤོག་ད་འདི་མི་འདུག་ལབ་ར། ད་ཁྱེད་ཅིག་མ་ད་འདི་བླུགས་ཤོག་ལབ་ནས་འདི་འདྲས་སུ་སྨན་བཟོས་ནས་བཏང་ནས་མང་ཐག་ཆོད་ཡོད་རེད། ད་འདི་འདྲས་ཀྱི་ཐོག་ལ་ཚེ་དང་ལྡན་པ་རེད། སྨན་སྦྱོར་བྱེད་སྨན་སྦྱོར་གྱི་མཁས་དབང་ད་དེང་སང་དུས་ཚོད་ལ་ཁོ་འདི་རིགས་གཅིག་རྐང་འཛིན་རུ་ཞིག་དགོས་རེད་བ། ད་NCISM་དེ་ཞིག་ང་ཚོ་ཚ་དེ་མ་སོང་བཏང་ད་ག་ལེ་ག་ལེ་ག་ལེ་བཏང་ཡིན་ན་ང་རང་ཚོ་ངོས་ནས་དང་པོ་ཅིག་བང་སྒྲིག་མ་ཐུབ་པ་ཡིན་ན། ང་ཚོའི་ངོས་ནས་དང་པོ་ཅིག་བང་སྒྲིག་དགོས་རེད་བ་ད། ད་འདི་undergraduate་འགྲོ་དགོས་རེད། ད་འདི་རྗེས་ལ་PG་ལ་འགྲོ་བསྡད་ཀྱི་རེད། PG་ལ་ག་འདྲས་འགྲོ་དགོས་ཀྱི་ཡོད་མེད། འགྲོ་ལུགས་འགྲོ་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ང་རང་ཚོ་གི་གསོ་བ་རིག་པ་ཐུན་མོང་མ་ཡིན་པའི་འདི་འདྲས་ཅིག་དགོས་ཀྱི་འདུག་ཟེར་ཀྱང་ང་རང་ཚོ་གི་ད་སྒྲོམ་གཞི་དེ་མ་སོང་ན་བཟོ་དགོས་ཀྱི་ཡོད་རེད། ང་འདི་ག་ས་སྨན་སྦྱོར་ནང་ལོགས་ཡིན་པ་ཡིན་ན་ང་ཚོ་ལ་སྒྲོམ་གཞི་འདི་འདྲས་འདི་འདྲས་ཞིག་དགོས་ཀྱི་འདུག་སྨན་སྦྱོར་མཁས་དབང་ཟེར་དེ་ལ་ལོ་འདི་འདྲས་ཞིག་དགོས་ཀྱི་འདུག་འདི་འདྲས་ཅིག་དགོས་ཀྱི་འདུག་འདི་འདྲས་ལ་ང་ཚོ་སྒྲོམ་གཞི་འདི་འདྲས་འདི་འདྲས་ཞིག་ཡོད། ཨ་ནི་ཆ་བྱད་བཅས་ཀྱི་ནང་ལོགས་ལ་འདི་འདྲས་སོང་འདི་འདྲས་ཅིག་ང་རང་ཚོ་གི་འདི་ནི་ཨ་ནི། ད་གསོ་བ་རིག་ང་ཚོ་གསོ་རིག་དེ་ང་རང་ཚོ་ཅིག་དེ་CDA་རེད་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་འོག་ལ་བོད་ཀྱི་གསོ་བ་རིག་པའི་གི་ང་ཚོ་ནི་གསོ་རིག་ལྷན་ཚོགས་ཀྱི་དེ་ཡོད་རེད། ཨ་ནི་དེ་གི་ག་ས་ང་ཚོ་ན་སྒྲོམ་གཞི་དེ་མ་སོང་ན་རེད། སྲིད་ཇུས་དེ་མ་སོང་ན་བཏིང་བའི་ཐོག་ནས་ང་རང་ཚོ་ཚང་མས་ཀྱི་ཆ་ཤས་རེ་ལེན་བྱས་ཚང་མས་ཀྱི་ད་གསོ་རིག་སྡེ་ཚན་ཁག་སོ་སོ་གི་དེ་གི་ཁོང་ཚོ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་དེ་འདྲའི་འགྲོ་སྟངས་དེ་བཟོ་དགོས་ཡ་དེ་བྱུང་ཐུབ་པ་ཡིན་ན་ཨ་ནི་ཚེ་དང་ལྡན་པ་ཞིག་ཡོང་གི་རེད་བ། ཨ་ནི་གཅིག་འདི་ཡང་དགོངས་པ་བཞེས་དགོས་ཞིག་འདུག་ག་ས་ང་ཚོ་ན་ལྷག་པར་དུ་ང་ཚོ་འདི་ཨ་ནི་འདི་ག་ས་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་གསོ་རྩིས་གཉིས་རེད་བ། རྩིས་དང་ང་རང་ཚོ་སྨན་དང་རྩིས་གཉིས་འདི་འབྲེལ་བ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ཧང་སང་གནད་འགག་ཆེན་པོ་རེད། ད་འདི་ཕྱི་ལུགས་ལ་ཁོང་ཚོ་འདི་འདྲའི་ཡོད་མ་རེད། འདི་ཨ་ཡུར་ཝེ་ད་ཡུ་ན་ནི་སིདྡྷ་ལ་འདི་ནས་དོ་སྣང་སྐོར་བྱེད་ཀྱི་མ་རེད། ཧ་ལམ་མ་སོང་ན་འདི་astrology་འདི་ནང་ལ་སྨན་འདི་ནང་ཡོད་ལབ་ན་འདི་ཧོན་ཐོར་ཐོར་རུ་བྱེད་ཀྱི་ད་དེ་ག་འདྲ་རུ་བྱེད་ན་བསམ་བསམ་རུ་ཞིག་འདུག་བ། ཡིན་ན་ཡང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེ་བྱས་ན་ངས་ཁ་སང་དེ་དཔེ་ཅིག་བཞག་ཡ་ཅིག་འདི་ཡོད། ནད་པ་ཀན་སར་ནད་པ་ཅིག་ཡོད་རེད། ཀན་སར་ནད་པ་འདི་ཡོང་དུས་ད་མ་གི་ལ་ངས་ག་དུས་ཡིན་ན་ཀན་སར་ནད་པ་མང་ཆེ་ལ་medical astrology་བྱེད་བཅུག་གི་ཡོད་རེད། ངེས་པར་དུ་ང་ཚོ་རྩིས་པ་ལ་བྱེད་བཅུག་གི་ཡོད་རེད། medical astrology་ཐོག་ནས་ག་རེ་ཐོན་ཡས་འདུག་མི་འདུག་དེ་བྱེད་བཅུག་གི་ཡོད་རེད། བྱེད་བཅུག་དུས་འདི་ནང་ལོགས་ལ་ཁ་ཅིག་འདི་ནང་འདི་ཐོན་གྱི་འདུག་བ། ང་ཚོ་འདི་འབྱོར་རེད། ཁ་སང་ང་ཚོ་ནས་ཤ་འབྲས་འདྲ་བོ་འབྱོར་རེད། ཤ་འབྲས་ཉུང་ཤས་འཁྱག་པ་འདྲ་ས། ཉུང་ཤས་འཁྱག་པ་ན་དངོས་གནས་དྲང་གནས་ཨ་ནི་ཁ་ས་སྲ་ཞིང་མཁྲེགས་པ་ཀྲིག་སྒྲིལ་བཞག་རྒྱུ། ཨ་ནི་འདི་དཔེ་ཞེ་པོ་ཅིག་གི་ཁ་ས་ང་ཚོ་མཁྲེགས་པོ་ཡོད་དེ་ངས་ཕྱི་ལོགས་ནས་འདུག་བལྟས་པ་ཡིན་ན་ཡང་དཔེ་ཁོ་ར་འོད་བརྒྱབ་ནས་དཔེ་སྦྲུལ་གྱི་པགས་པ་འདྲ་བོ་ཅིག་དེ་འདྲའི་འཁྱུག་ཏེ་འགྱོ་ཞེད་སྣང་ཚ་པོ་ཞེ་པོ་འདུག་བ། དེ་འདྲའི་ཡོང་བསྡད་ཀྱི་འདུག་ཨ་ནི་གཤག་བཅོས་གཅིག་བྱས་ནས་ཡང་བསྐྱར་བརྒྱབ། གཤག་བཅོས་གཉིས། གཤག་བཅོས་གསུམ། ཡང་བསྐྱར་ཡང་སེ་ཡང་ཀི་མོ་ད་ག་ཚོད་མོ་ག་ཚོད་བརྒྱབ་ནས་ཕན་ཐོགས་ཡ་མེད་རྒྱུ། དེ་རྩིས་དེ་ཡིན་དུས། ཨོ་འདི་ནང་ལོགས་ལ་ང་རང་གི་དོགས་པ་རུ་ཅིག་བྱུང་སོང་། དོགས་པ་རུ་ད་ལྟ་འདི་ཁྱད་མཚར་ཞེ་པོ་འདུག་འདི་ས་བདག་ཀླུ་གཉན་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ཡ་འདི་ག་ས་དེ་འདྲས་ཅིག་གི་ད་ཕྱི་མང་པོ་ཡོང་འདུག་བ། ཅིག་ན་སྦྲུལ་དང་སྡིག་པ་ལ་སོགས་པ་དེ་འདྲས་འདི་བསད་བྱས་དེ་ཚོ་གི་ཐོག་ནས་ཅིག་གི་ཡང་ག་ས་ང་ཚོ་ན་དེ་ཚོ་ཉེར་ལེན་ལ་ལྟ་ནས་ད་ང་ཚོ་ཡིན་ན་ཀླུ་གདོན་དེ་ཀླུ་ནད་ཟེར་འདྲ་བོ་ཡོང་འདུག་བ། དེ་འདྲས་ཅིག་གི་མེད་འགྲོ་སོང་། ང་ཚོ་དོགས་པ་སླེབས་ཀྱི་རེད་བ། ངས་འདི་རྩིས་པ་སྐད་བཏང་རོགས་བྱས་བྱས། རྩིས་པ་ལ་འདི་བྱེད་རོགས་བྱེད་ལབ་ཡིན་པ། རྩིས་པས་འདི་ནང་ལོགས་ནས་མི་འདི་ཨ་ནི་སྦྲུལ་དང་ག་ས་ང་ཚོ་ས་བདག་ཀླུ་གཉན་ཁྲོས་ཤག་སྦྲུལ་བསད་ཤག་ལབ་ནས་ཐོན་འདུག་བ། འདི་ནང་ལ་རྩིས་ནང་ལ་ཐོན་འདུག་ད་ལ། ངས་ནད་པ་འདི་ལ་སྐད་ཆ་བྱས་ལ་སྐད་ཆ་དྲིས་དེ་ཡིན་དུས་དང་པོ་ཁྱེད་རང་ཨ་ནི་སྦྲུལ་འདྲ་བོ་འདི་འདྲས་ཁྱེད་རང་ད་ཁོ་ནི་སྤུ་གུ་རང་རེད་ཤག་སྤུ་གུ་ལོ་ཕལ་ཆེར་14་15་ཙམ་མིན་འགྲོ། ད་ཁོ་རང་བསད་ཡིན་ན་ག་འདྲ་ཁྱེད་རང་ཁྱིམ་ཚང་བསད་ཡིན་པས་ག་འདྲ་བྱས་པས་ལ་ད་དང་པོ་ཁས་ལེན་སྐོར་བྱེད་མ་སོང་། ཞེད་སྣང་རུ་བྱེད་སེམས་མེད་ལ་སོང་། རྗེས་ལ་ང་ཚོ་དེ་འདྲས་ཡོད་རེད། དེ་འདྲས་བྱེད་སྲོལ་དེ་འདྲས་ཡོད། གནས་ཚུལ་དེ་འདྲས་ཡོང་གི་འདུག་དེ་ལ་ཡང་ཁྱོད་རང་ཚོ་ཕྱི་ལོགས་ནཱ་ག་པུ་ཇ་ལབ་ཀྱི་རེད་ད། ནཱ་ག་པུ་ཇ་ང་ཚོ་ཡིན་ན་ཀླུ་མཆོད་བྱེད་ཡས་འདྲ་བོ་དེ་འདྲས་ཡོད་ཡ། ཀླུ་མདོས་བཏང་ཡས་འདྲ་བོ་དེ་འདྲས་དེ་ལྷོ་ཕྱོགས་ལ་དར་སྲོལ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཡང་འདི་བྱེད་དུས་ཨ་ནི་གཞི་ནས་བསད་ཡིན་ཟེར་ལབ་སོང་། ཁས་ལེན་བྱས་སོང་། ཡིན་ན་ཡང་ཁོ་རང་བསད་ཡོད་མ་རེད། ཁོ་རང་གི་ཨ་ཅག་གིས་འདི་བྱས་རེད། ཐབ་ཚང་ནང་ལོགས་འཛུལ་སླེབས་སོང་། ཐབ་ཚང་ནང་འཛུལ་ནས་ང་ཚོས་རྒྱུག་པ་གཞུས་བྱས་དེ་ནས་སྒེའུ་ཁུང་ནས་མར་གཡུགས་ཡིན་ལབ་སོང་། འོ་འདི་འདྲས་ཐོན་ཡོང་འདུག་བ། གང་ལྟར་རེད་བ། དེ་ཚོ་དང་འདི་ད་ནང་བཞིན་གསོ་རྩིས་རིག་པ་ན་ང་རང་ཚོ་གནམ་ཡ་དེ་ག་རེ་ཟ་ང་ཚོ་ན་དེ་འདི་རྒྱུ་སྐར་གྱི་ག་རེ་ཟ་ང་ཚོ་གནམ་ལ་རྒྱུ་སྐར་ང་ཚོ་རྒྱུ་སྐར་27་རེ་ཤེས་ཀྱི་ཡོད་རེད་བ། ད་རྒྱུ་སྐར་གསུམ་གསུམ་གྱི་ནམ་དུས་ང་རང་ཚོ་ནམ་དུས་རེ་རེ་རྒྱུ་སྐར་གསུམ་གསུམ་གྱི་ནམ་དུས་ཟིན་གྱི་ཡོད་རེད་བ། ནམ་དུས་ཟིན་པ་དེའི་དབང་གིས་ནམ་དུས་ཁོ་རང་ལ་འགྱུར་བ་ག་འདྲས་ག་འདྲས་ཐེབས་ཀྱི་ཡོད་མེད། ད་ང་ཚོ་བཤད་དེ་ནམ་དུས་འགྱུར་བ་མང་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། ནམ་དུས་ཁ་ཤས་ལ་ཨ་ནི་ཕྱི་གི་འབྱུང་བ་གི་བཅུད་ཚང་མ་ཟད་བྱས་དེ་ལ་སྨན་ཡིན་ན་རེད། སྨན་རྫས་ཡིན་ན་རེད། ཁོ་སྨན་རྫས་ང་ཚོ་རིགས་སྨན་རྫས་ཡིན་ནའི་བཀོག་མ་ཆོག་པ་དང་སྨན་རྫས་འདི་བེད་སྤྱོད་བྱས་པ་ཡིན་ན་དུག་ཤས་ཤུགས་ཆེན་པོ་ཡོད་དེ་ངས་ནམ་དུས་ཁ་ཤས་ཅིག་ལ་ཨ་ནི་ས་དང་ཆུ་དང་གང་ལྟར་སྨན་དང་བཅས་པ་ཆ་ཚང་ཨ་ནི་དེ་ག་ས་ང་ཚོ་ན་ཅིག་སྨན་གྱི་ནུས་པ་གི་ཁེངས་ནས་དེ་འདྲས་ལ་འདི་འདྲས་འདི་འདྲས་འདི་འདྲས་བྱེད་དགོས་ཀྱི་ཡོད་ཟེར་འདི་འདྲས། ད་གནམ་གྱི་དེ་ག་ས་ང་ཚོ་འདི་ནང་ལོགས་ལ་གཟའ་སྐར་གྱི་འགྱུར་བ་གི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ་ཡ། རེད་བ། ལྷག་པར་དུ་ད་ཁ་ཤས་ཡིད་ཆེས་བྱེད་ཀྱི་མི་འདུག་བ། དེ་ཚོ་རང་དེ་ད་འདི་གི་ཕྱི་རྒྱལ་ཚན་རིག་པ་ཁ་ཤས་དོ་སྣང་བྱེད་དེ་ངེས་དང་། རྒྱ་གར་གྱི་ཚན་རིག་པ་ཡིན་པ་གང་ཤེས་ཅིག་ལ། ཨ་ནི་སན་ཡ་སི་དེ་འདྲ་ཡིན་པ་གང་ཤེས་ཅིག་ལ། ག་རེ་ཟེར་ཅིག་ཟེར་པྲོ་ཕེ་སར་ག་རེ་ཅིག་བྱས་ཤིག་འདུག་ཁོ་རང་དེབ་དེ་བྲིས་འདུག་ང་དེབ་དེ་ལ་ཞེ་པོ་ཅིག་གི་མོས་པ་རུ་ཆེན་པོ་ཞེ་པོ་བྱུང་། དེབ་ནང་ལོགས་ལ་ཁོ་རང་གི་མྱོང་ཚོར་གྱི་ཐོག་ནས་བཤད་ཡོང་དུས། ཨ་ནི་ལྷག་པར་དུ་ཨ་ནི་གནམ་གྱི་ག་ས་ང་ཚོ་ན་དེ་ཟླ་བའི་གི་waxing and waning of the moon ཟེར་འདུག་བ། ཟླ་དཀར་གྱི་ཡར་སྟོད་འགྲིབ་ཆ་དང་ཨ་ནི་མར་ག་ས་ང་ཚོ་ན་འཕེལ་འགྲིབ་ཀྱི་འཕེལ་འགྲིབ་ཟེར་བ། འཕེལ་འགྲིབ་ཀྱི་གནས་སྟངས་ལ་བལྟས་བྱས་ང་ཚོའི་གཟུགས་པོའི་ནང་ལོགས་ལ་འགྱུར་བ་དངོས་ག་འདྲ་ཐེབས་ཀྱི་ཡོད་པ་དེ་མངོན་སུམ་ཁོ་རང་མྱོང་ཚོར་ལྟ་བུ་ཞིག་འགྲེལ་བཤད་བརྒྱབ་འདུག་བ། དེ་ནང་ལོགས་ལ་ཡ། དེ་ང་ཚོ་སྨན་གཞུང་ནང་ལོགས་གསལ་པོ་རེད་བ། ལྷག་པར་དུ་ང་རང་ཚོ་གཅིག་གིས་ད་ཚེ་གི་རྩ་བཤད་བསྡད་དུས་རེད། བླ་གནས་འཕོ་ཚུལ་བཤད་བསྡད་དུས་རེད། ལོ་ལོ་སྐྱེ། བླ་གནས་འཕོ་ཚུལ་བཤད་བསྡད་དུས་རེད། འདི་ནང་ལོགས་ལ་ཨ་ནི་དངོས་གནས་དེ་ཁ་ཅིག་འབྲེལ་བ་རུ་བཞག་བསྡད་ཡོང་དུས། ད་ཕྱི་ལུགས་ཀྱི་སྨན་པ་འདྲ་བོ་དེ་འདྲ་ཡིན་པ་འདི་ལ་ཡ་དེ་རེད། སྔོན་མ་འདི་ང་ཚོ་ཡིན་ན་ལྡེ་ར་ལྡུན་ལ་ནི་འདི་ཅིག་བྱུང་རེད་ཟེར་གྱི་ཡོད་རེད། ཁ་སང་འདི་ཁ་སང་ང་ཚོ་ཡིན་ན་གཤག་བཅོས་བྱེད་ག་ཡོང་དུས་སྔོན་མ་རིན་པོ་ཆེ་དཔལ་གྱི་ས་སྐྱ་གོང་མ་རིན་པོ་ཆེ་མིན་འགྲོ། ས་སྐྱ་གོང་མ་རིན་པོ་ཆེ་ལ་ཡ་ཐུགས་ཐག་ཞུས་བྱས་གཤག་བཅོས་བྱེད་ཐུབ་ས་རེད། ད་གཤག་བཅོས་བྱེད་ན་ཡག་ས་རེད་ཡག་ས་མ་རེད་ཟེར་ལབ་བྱས། རིན་པོ་ཆེ་གིས་གཤག་བཅོས་བྱེད་ན་འགྲིག་གི་རེད་གསུངས་ཡིན་ཟེར་བ། ཨ་ནི་རྒྱ་འདི་སྨན་ཁང་ལ་ཕྱིན་རྗེས་ནི་ཨ་ནི་ཁོ་གཤག་བཅོས་ཁྱེད་རང་བྱེད་ཡོང་ས་མ་རེད། འདི་ནི་ན་ཚ་འདི་ཉེན་ཁ་ཚ་བོ་འདུག་ཨ་ནི་རིགས་བཞག་འདུག་ཨ་ནི་མ་བྱོན་མ་བྱོན་ན་ང་བྱེད་ཀྱི་ཡིན། ག་བྱེད་ནི་ད་ཁྱེད་རང་ཨུ་ཚུགས་ག་བྱེད། ང་གུ་རུ་ཇི་གིས་བྱེད་ལབ་སོང་། ཨ་ནི་གུ་རུ་ཇི་ག་རེ་བྱས་སོང་། གུ་རུ་ཇི་གིས་ཐུགས་དམ་གནང་བྱས་འདི་འདྲ་འདི་འདྲ་བྱས་སོང་ཟེར་ལབ་ཡིན་ཟེར་བ། ཁོ་རང་དེ་བྱེད་དུས་ཁོས་གཤག་བཅོས་བྱེད་དུས་ཁོས་ཞེ་པོ་ཅིག་ཡག་པོ་ཕན་འདུག་བ། གྲུབ་འབྲས་ཡག་པོ་འདུག་ཁོ་རང་གཤག་ལས་མཁན་པོ་ཁོ་རང་ཡང་ངོ་ཚ་རུ་སྐྱེས་བྱས་དེ་གཞུང་དུ་རྗེས་མ་ནས་རྗེས་སུ་ཡོང་དེ་ངས་འདི་ལ་ཨ་ནི་དང་པོ་གཤག་བཅོས་མ་བྱེད་ག་ཡོང་དུས་ནས་དང་པོ་གུ་རུ་ཇི་ལ་ཨེ་སི་ཊོ་ལོ་ཇི་ཀི་ཡ་ཧེ་ལབ་ཀྱི་ས་སྐད་ཆ་དྲིས་ཀྱི་ས། ཨ་ནི་དེ་འོ་འདི་འདྲས་ཀྱི་གནས་སྟངས་ངས་ཞོར་འཕྲོས་རུ་ཞིག་ད་ལ་གང་ལྟར་དེ་ཚོ་དྲང་ལ་ང་ཚོ་སྣང་ཆུང་བྱས་མི་འདུག་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་པའི་གཞུང་ལུགས་དེ་ཡིན་དུས་ཕུག་པའི་བཞེད་གཞུང་གཙུག་ལག་རྩིས་རིག་ཟེར་དེ་ཚོ་དྲང་དེ་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་བ་ཡ། དེའི་ཐོག་ལ་ཡང་དེ་ཐུན་མོང་མ་ཡིན་པའི་ཁྱད་ད་དེ་ཧ་ལམ་མ་སོང་ན་NCISM་གི་ད་Rules and Regulation ཨ་ནི་ད་ནང་བཞིན་ད་བསླབ་གཞི་རྩ་འཛིན་གྱི་ངོ་ག་ལེ་ག་ལེ་འདི་ཨེ་སི་ཊོ་ལོ་ཇི་འདི་མར་ཕུད་ཡས་རེད་པ་ཅིག་ཆགས་ཉེན་ཁ་ཡོང་བསྡད་འདུག་བ། མེད་པ་ཆགས་ཡས་ཉེན་ཁ་ཡོང་བསྡད་ཡོད་རེད། དེ་འདྲས་ཏན་ཏན་ཡོང་བསྡད་འདུག་ལྷག་པར་དུ་ང་ཚོའི་འགྲོ་སྟངས་འགྲོ་ལུགས་འགྲོ་སྟངས་འདི་ཕར་ཕྱོགས་ཀྱི་ཕྱི་རྒྱལ་གྱི་ཚན་རིག་པའི་འགྲོ་སྟངས་དང་དེང་དུས་ཀྱི་ཅིག་འགྲོ་སྟངས་འདི་ལ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡིན་དུས། ང་རང་ཚོའི་སྨན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་གཟི་བརྗིད་དང་དེ་ཚོ་དྲངས་ཏེ་ག་ལེ་ག་ལེ་ག་ལེ་ཉམས་འགྲོ་ཡ་རེད་པ་ཅིག་དང་། ཨ་ནི་ད་ཐ་མ་ཐ་མ་གསོ་བ་རིག་པ་གི་རིག་པའི་གཞུང་ལུགས་དེ་ང་ཚོ་ཟེར་གྱི་རེད་བ། རིག་པའི་གཞུང་ལུགས་ཐུན་མོང་མ་ཡིན་པ་འདི་བུམ་པ་གང་བྱོའི་ཚུལ་དུ་ཨ་ནི་འདི་ག་ས་ང་ཚོ་གཞུང་དང་ལག་ལེན་དང་བཅས་པ་ཨ་ནི་སློབ་ཁྲིད་བྱེད་ཐུབ་མཁན་འདི་བོད་ཡིག་གི་ཐོག་ནས་སློབ་ཁྲིད་བྱེད་ཐུབ་ཀྱི་རེད་མ་གཏོགས་ཧིན་དིའི་ཐོག་ནས་སློབ་ཁྲིད་བྱེད་ཐུབ་ཀྱི་མ་རེད་བ། ཨིན་ཇིའི་ཐོག་ནས་བྱེད་ཐུབ་ཀྱི་མ་རེད་བ་ཡ། ད་ང་ཚོ་ལ་བཙན་དབང་རེ་བཏང་བྱས་ད་ལྟ་ཁྱེད་རང་ཚོ་ད་ཧིན་དིའི་ཐོག་ནས་བྱེད་དགོས་རེད། ཨིན་ཇིའི་ཐོག་ནས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་དམིགས་ཡུལ་འདི་འགྲོ་བ་མི་གི་ནད་ཀྱི་སྡུག་བསྔལ་སེལ་བར་བྱ་བའི་དམིགས་ཡུལ་རེད་མ་གཏོགས། འདི་NCISM་གི་དམིགས་ཡུལ་བཟུང་ཡས་ཅིག་དང་ཕྱི་ལུགས་ཀྱི་གང་ལྟར་ཁོ་རང་ཚོ་ཚན་རིག་པ་གི་གཞུང་དམིགས་བསལ་དམིགས་ཡུལ་བཟུང་ཡས་དེ་གང་ཡང་མ་རེད་བ། དེ་འདྲའི་ཐོག་ལ་ཡང་ང་ཚོ་དགོངས་པ་ཏན་ཏན་བཞེས་དགོས་ཀྱི་རེད་བསམ་བསམ་འདྲ་པོ་དེ་ཚོ་ང་རང་ཚོ་གི་སློབ་ཕྲུག་ནང་ལོགས་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ང་རང་ཚོ་ཁྱེད་རང་ཚོ་བསླབ་པ་མཐར་ཕྱིན་པའི་སྐབས་སུ་དངོས་གནས་དྲང་གནས་བྱས་མེད་བསླབ་པ་མཐར་ཕྱིན་པའི་མཛད་སྒོ་དེ་སྐབས་སུ་ཡ་གཡུ་ཐོག་ཡོན་ཏན་མགོན་པོ་གི་ཨ་ནི་དམ་བཅའ་དེ་ཡར་སྐྱོར་དགོས་ཀྱི་རེད་མ་གཏོགས་ཕྱི་ལུགས་ཀྱི་འགྲོ་སྟངས་རོ་བྱས་ཞྭ་མོ་པིང་འདི་ནག་པོ་རོ་ཁྱོན་དེ་ཧོན་ཐོར་ཐོར་རོ་བྱེད་ཀྱི་འདུག་བ་ཡ། འོ་དེ་ཚོ་ག་རེ་རེད། ཁྱེད་རང་ཚོ་གི་མེན་ཊ་ལི་ཊི་ལ་ད་ཕྱི་ལུགས་ཐོག་ལ་ཤུགས་ཆེ་ཡ་འགྲོ་བསྡད་ཅིག་གཡུ་ཐོག་དམ་བཅའི་ནང་ལོགས་ལ་ག་རེ་ཟེར་གྱི་ཡོད་རེད། ལས་ཉོན་འཁྲུལ་བའི་སྦུབས་སུ་འཐུམས་པ་བདག་རང་གི་ཉེས་པས་སྲས་བཅས་རྒྱལ་བ་ཡི། ཕྲིན་ལས་འཇུག་པའི་ཡུལ་དུ་མ་གྱུར་ཀྱང་། སྐྱབས་བྲལ་ཡིད་ཆད་བདག་ལ་ཐུགས་རྗེས་གཟིགས། ཁྱོད་ལས་རེ་ས་སྐྱབས་གནས་གཞན་མེད་པས། མཁྱེན་བརྩེ་ནུས་པའི་བདག་ཉིད་རིགས་གསུམ་དང་། དབྱེར་མེད་བླ་མ་སྙིགས་མའི་འགྲོ་བ་ཡི། མགོན་པོ་གཅིག་པུས་བདག་ཅག་མ་དོར་ཅིག་ང་གཡུག་མ་བཞག་རོགས་ཞེས། ད་ང་ད་འགྲོ་བ་ནད་པའི་གི་སྡུག་བསྔལ་ལ་ཡ་ཨ་ནི་དེ་ད་དེ་བྱེད་མཁན་གྱི་ངས་འབད་བརྩོན་བྱེད་ཀྱི་ཡོད། ལ་ཚར་སོང་། དགོང་དག་ཉི་མ་དེ་ཁོ་ར་པ་ནི་འགྲོ་ཐུབ་ཆ་དུས་དུས་ཚོད་ཟད་དེ་ཡོད། ཀལ་ས་མེ་ཟད་དེ་ཡོད། དགོང་དག་ང་དེ་སྡིག་པ་བསགས་མཁན་དེ་རྒྱག་འདུག་བ། ཁྱེད་ཚང་ད་འདི་འདུམ་ཚར་སོང་། དེ་ནི་སྐུ་མཁྱེན་བཀའ་འདྲི་གནང་མཁན་ཡོད་ན་གཅིག་མ་གཏོགས་མི་འདུག་ད། ཨོ་ད་འདི་ཡིན། དགོངས་འགལ་ལ་དགོངས་འགལ་མེད་པ་བྱས། དགོངས་དག་ཨོ། འདི་བྱས་དེ་ཡིན། ད་གང་ལྟར་ཡང་ཡིན་མཐའ་མའི་སྡོམ་འདི་རེད། ཨོ་ང་རང་ཚོ་ད་གཞུང་ལུགས་འདི་ལ་གོ་དངོས་གནས་དྲང་གནས་ཁྱེད་རང་ཚོ་བློ་ཞུམ་པ། ཨ་ནི་སེམས་ཞུམ་པ་ཟེར་འདུག་བ། ང་ཚོ་ཡིན་ན་ཁ་ཤས་དེ་ཡོང་དེ་དེ་འདྲའི་མེད་པ་དེ་དངོས་གནས་དྲང་གནས་རིག་པའི་གཞུང་ལུགས་འདི་བསམ་གྱིས་མི་ཁྱབ་པ་ཡོད་ཨ་བསམ་བསམ་འདྲ་བོ་ཞིག་བ། འོ་འདིའི་ཐོག་ནས་ད་ཁྱེད་རང་ཚོ་དང་ལེན་བྱས་ཏེ། དེ་གི་ནང་ད་ངས་ཞུ་ཡས་དེ་ཚོ་ནང་དེ་ད་མ་མཁྱེན་པ་དེ་གས་ཡོད་མ་རེད། ཨོ་ངས་འདི་ཁ་སང་ང་ཚོ་ན་འདི་ཞེ་པོ་ཅིག་གི་ཁ་སང་གལ་ཆེན་པོ་ཡིན་པ་དང་། དེ་འདྲས་ཁྱེད་རང་ཚོ་ཡི་ད་ནང་བཞིན་ལག་ལེན་བསྟར་དགོས་རེད་ཞུ་གི་མེད་ད། ང་རའི་སེམས་ནང་ལོགས་ལ་ཡོད་བསྡད་པ་ཅིག་མི་ཁ་སང་ད་གསོ་བ་རིག་པའི་གི་གཞུང་ལུགས་འདི་ནང་ལོགས་ལ་ག་ལ་གང་འཚམ་ཅིག་གི་ཨ་ནི་ཅིག་གི་ད་ཉམས་མྱོང་དང་དེ་ཅིག་ལག་ལེན་རུ་བྱས་བྱས་ཉམས་མྱོང་རུ་བསགས་བྱས་དེ་འདྲས་ཅིག་གི་ཁྱེད་རང་ཚོ་ལམ་ཁ་དེ་འདྲས་མདུན་ལམ་དེ་འདྲས་ཅིག་འདུག་ཨ། ཟེར་བྱས་དེ་འདྲས་ཅིག་ལ་ཅིག་བསམ་བློ་བཏང་སྟངས་རེད། འགྲོ་འདུག་སྤྱོད་གསུམ་གང་ཅིའི་ཐོག་ནས་དེ་འདྲས་ཅིག་བྱས་ན་ཡག་པོ་ཡོང་ས་རེད་ཨ་ཞུ་ཡས་ཡིན་མ་གཏོགས་གཞན་དེ་ལྷག་ཞེས་ཞུ་ཡས་མེད་ད། ཐུགས་རྗེ་ཆེ། ཨམ་ཆི་ལགས། བཀའ་མོལ་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ཨམ་ཆི་ལགས་ཀྱིས་ད་ལྟ་གསུང་བཤད་མཉམ་དུ་ལ་ཡ་ཨ་ནི་འགན་འདི་ང་ཚོ་འགན་ཆེན་པོ་ཡོད་པ་ཅིག་རེད་བ། ད་འདི་ད་ཅི་མང་པོ་ཅིག་འཕྲོས་སོང་། ནམ་རྒྱུན་ང་རང་ཡང་ད་ག་རང་བསམ་གྱི་ཡོད། ང་ཚོའི་གི་ཉམས་ཞིབ་འགོ་བཙུགས་པའི་སྐབས་དེ་ལ་ཡ་ང་ཚོའི་ད་ལྟ་གི་ཨམ་ཆི་སྤེན་པ་ལགས་འཕྲོས་པ་ནང་བཞིན་བྱས་བྱས་ནས་ང་ཚོའི་གི་པར་ཕོར་མ་དེ་བཟོ་བའི་སྐབས་དེ་ལ་ཡ། རྒྱང་ཤོག་དེ་བཟོ་བའི་སྐབས་དེ་ལ་ཡ་ཨ་ནི་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། ད་ག་ནང་བཞིན་གྱི་ཉམས་ཞིབ་ཀྱི་སྒྲོམ་གཞི་ཕུལ་བའི་སྐབས་དེ་ལ་ཡ་འགྱུར་བ་མང་པོ་འགྲོ་ཡོད་རེད། ཐོག་མར་ཉམས་ཞིབ་ཀྱི་སྒྲོམ་གཞི་ཁྱེད་ཞུ་ལབ་དུས་ཙམ་པ་ང་ཚོའི་བོད་ཀྱི་གསོ་བ་རིག་པའི་གི་དྲི་མ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེའི་རྗེས་ལ་ཉམས་ཞིབ་ཀྱི་ལྟ་གྲུབ་ལབ་དུས་ཙམ་པ་ཨ་ནི་ཕ་གི་གི་ཁྲིམས་གཞི་བཟུང་འགྲོ་གི་རེད་ལབ་དུས་ཙམ་པ་ཨ་ནི་ང་ཚོ་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། དེ་ཡིན་ཙམ་པ་ང་ཚོའི་བར་ལ་སྐད་ཆ་མང་པོ་བྱུང་ཡོད་རེད། ད་དེ་ལ་ང་ཚོ་ཅིག་འཛོམས་བྱས་བྱས་ནས་ཅིག་ཚང་མས་ཀྱི་བེད་སྤྱོད་བྱས་ཡོད་རྒྱུ་ཅིག་བཟོ་དགོས་འདུག་འདི་མེད་ན་མ་འོངས་པ་ང་རང་ཚོ་འབྲེལ་ཐག་ཤོར་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་ར། སོ་སོའི་གཞུང་འདི་བཞག་ནས་གཞུང་གཞན་པ་དེ་ག་ལ་ཡ་ཤུགས་མང་པོ་རྒྱག་དགོས་ཡག་གི་དེ་འདྲའི་དཀའ་ངལ་འཕྲད་ས་རེད། ཨ་ནི་མང་པོ་བྱུང་། ཨ་ནི་དེའི་བར་དེ་ལ་ཡ་ཨ་ནི་དུས་ཚོད་དང་བྲེལ་བ་དང་འགའ་ཤས་ཡང་སྔོན་ལ་ཅིག་སློབ་ཅིག་ཡ་ནས་མ་དགོངས་སློབ་གྲྭ་ཁོ་རང་ནས་ཅིག་དུས་ཚོད་མེད་དུས་ཙམ་པ་ཨ་ནི་སྔོན་ལ་འགྲོ་བྱེད་དུས་ཙམ་པ་ང་ཚོ་དེའི་བར་དེ་ལ་ཡ་མཆོང་རྒྱག་མ་རྒྱག་རང་རྒྱག་འདྲ་བོ་ཅིག་ཆགས་བྱས་བྱས་ནས། ཨ་ནི་གཞུང་གི་ལས་ཀ་མཉམ་དུ་ཡ་མཆོང་རྒྱག་རྒྱག་ཤར་ར། ཡིན་ནའི་ཡང་སེམས་པ་ནང་ལ་ཡ་ག་དུས་ཡིན་ན་ཡང་ཅིག་སྤུས་དག་ཅིག་དགོས་འདུག་བ་དགོས་འདུག་དགོས་འདུག་བསམ་བྱས་ནས་ཨ་ནི་འདུག་བཞིན་རྗེས་ལུས་ཐེབས་འགྲོ་འདུག་ཨ་ནི་དེ་ནས་ཨམ་ཆི་ལགས་ད་ལྟ་དེ་སྔོན་ལ་ཡ་ད་དོགས་འདྲི་ལ་ནས་ད་ལྟ་autoimmune disease ལབ་ཅིག་འདུག་འདི་སྐོར་ལ་ཨམ་ཆི་ལགས་ཀྱིས་ནད་པ་བཅོས་པའི་སྐབས་དེ་ལ་ཡ་ཨ་ནི་སྨན་བཅོས་ག་རེ་གནང་ཡོད་ན། ཨ་ནི་ངོས་འཛིན་དེ་ཨམ་ཆི་ལགས་ཅིག་གསུང་ཡ་གསུངས་སོང་ནས་ངས་བརྟན་པོ་ཞིག་གོ་མ་སོང་། དེའི་སྐོར་ལ་ཡ་ཨམ་ཆི་ལགས་ཀྱི་ཉམས་མྱོང་དང་དེ་འདྲ་ཡོད་ན་ང་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ད་འདི་ཁ་སང་ང་ཚོ་ན་autoimmune disorder སྐོར་ལ་སྔོན་མ་ང་ཚོ་དེ་ལ་ཡང་འདི་བགྲོ་གླེང་བྱུང་རེད། དེ་དུས་ངས་ང་ཡི་subject གཅིག་autoimmune disorder སྐོར་ལ་ཡིན། ད་ཡིན་ན་འདི་རྙོག་དྲ་ཚ་པོ་ཞེ་དྲག་རེད། རྙོག་དྲ་ཚ་པོ་ཞེ་དྲག་རེད། དེ་བྱེད་དུས་འདི་ལ་ཐུགས་སྣང་ཡག་པོ་གནང་དགོས། Autoimmune disorder དེང་སང་མི་ནད་པ་ང་ཚོ་སྨན་ཁང་ནང་ལ་ནད་པ་10ནང་ལོགས་ནས་ནད་པ་10ནང་ལོགས་ནད་པ་གཅིག་གཉིས་ད་autoimmune disorder སླེབས་ཡོང་འདུག་བ། འོ། ད་སྔོན་མ་ཡིན་པ་ཡིན་ན་དེ་ཚོ་དྲངས་ཏེ་ཞེ་དྲག་ཞེ་དྲག་གོ་ཡ་ཡོད་མ་རེད། ང་ཚོ་དོ་སྣང་བྱེད་ཡིན་དུས་ལོ་20 25སྔོན་དེ་བ་ཞེ་དྲག་གོ་ཡ་ཡོད་མ་རེད། ད་དེང་སང་ཡིན་ན་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བ། སྤུ་གུ་ཆུང་ཆུང་ཡིན་ཙང་ནས་འདི་སླེབས་བསྡད་ཀྱི་འདུག་བ། སྤུ་གུ་ཆུང་ཆུང་ད་མཁལ་མའི་ན་ཚ་གི་ཐད་ལ་དཔེར་ན་ང་རང་ཚོ་འདི་ལ་nephrotic syndrome ལབ་ཞིག་ཡོང་གི་འདུག་བ། འདི་མཁལ་མའི་ན་ཚ་རེད། ད་nephrotic syndrome ལབ་དེ། ཡིན་ན་ཡང་འདི་autoimmune གི་ཆ་ཤས་རེད། བ། Autoimmune ཆ་ཤས་ཕྱི་ལུགས་ཚན་རིག་འདི་ཐོག་ནས་ཞུ་གི་ཡོད། ད་autoimmune ཆ་ཤས་རེད། འདི་ཡིན་མེད་ད་འདི་འདྲའི་འདྲ་བོ་འདི་འདྲའི་ད་བརྒྱ་ཕྲག་མང་པོ་ཡོད་རེད། ད་ལབ་ན་ཕན་ཆད་མ་འགྲིག་པ་ཡོད་མ་རེད། དེ་རེད། དེ་ཡིན་ན་ཡང་ད་ཁོ་གཏན་འབེབས་འདི་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན་ཁོ་རང་ཚོ་གིས་ག་འདྲས་བྱས་ཏེ་SLE ལབ་ན་ཨ་ནི་ཁོ་ཚོ་གིས་ཅིག་ག་ས་ང་ཚོ་ནས་ཚེ་ག་རེ། མི་འགྱུར་བའི་རྟགས་ཟེར་ཆོག་རོ། ད་མི་འགྱུར་བའི་རྟགས་འདི་SLE རང་རེད་ཟེར་ཆེ། ད་འདི་nephrotic syndrome རང་རེད། ད་འདི་ག་རེ་ཟ་ང་ཚོ་ན་འདི་uveitis རང་རེད། ད་འདི་འདི་རང་རེད། འདི་འདི་རང་རེད་ཟེར་ཆེ། ཁོ་འདི་ཚད་གཞི་འདི་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་མ་གཏོགས་ན་དེང་སང་ཡང་འདི་འདྲའི་autoimmune རེད་ཤག་ཟེར་མཁན་མང་པོ་ཡོང་གི་འདུག་བ། འདིའི་ནང་ལོགས་ནས་ང་རང་ཚོ་འདི་གང་ལྟར་ག་རེ་ཡིན་ན་འདྲ་མིན་ན་འདྲ། ཁོ་ཚོ་འདི་ད་འདི་autoimmune disorders ཁོངས་གཏོགས་ཡིན་པ་སོང་ཙང་ད་ཐུག་ས་འདི་ང་རང་འདུ་བ་གཤེད་དུ་བབས་པ་ལ་ཐུག་གི་འདུག་བ། འདུ་བ་གཤེད་དུ་བབས་པ་ནང་ལོགས་ནས་འདུ་བ་ག་གི་ཨ་ནི་ལས་ཀ་ཤུགས་ཆེ་བྱེད་ཀྱི་འདུག་འདིའི་ནང་ལོགས་ནས་རེད་བ། ཨ་ནི་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་ག་ས་ང་ཚོས་ན་ད་ག་ས་ང་ཚོས་ན་ཅིག་གི་ཚ་ཡང་གྲང་ཚུལ་གྲང་ཡང་ཚ་ཚུལ་ཟེར་འདྲ་བོ་འདི་འདྲ་དང་དོན་མེད་གནས་ལ་བྱེད་པ་མེད་པར་གྲགས་ཟེར་མང་པོ་ཡོད་འགྲེལ་བཤད་ཡོད་རེད། དེ་ཡིན་ན་ཡང་གནད་འགག་མང་ཆེ་འདི་ནང་ལོགས་ལ་འདི་ཡོད་རེད། ག་ས་འདུས་ནད་ཀྱི་ཅིག་འདུས་ནད་ཀྱི་ཅིག་གི་ག་ས་ང་ཚོས་ན་རྟགས་ཡོད་རེད་བ། འདུས་པའི་ནད་རྟགས་རུ་ཤུགས་ཆེན་པོ་ཡོད་རེད། འདུས་པའི་ནད་རྟགས་ནང་ལོགས་ནས་ང་རང་ཚོ་གསོ་ཚུལ་དགུའི་ནང་ལ་བཤད་བཞག་པའི་ནང་བཞིན་གྱི་ ཁོ་སོ་སོའི་མགུལ་ནང་ལ་ག་རེ་བཤད་ཡོད་རེད་ལབ་ན། འདི་གི་འདི་ནང་མང་པོ་ཡོད་རེད། ནས་འདི་ལ་གང་གཙོ་བྱས་པ་དེ་གང་ལྟར་ཡང་ངས་སྟོབས་ཤུགས་ཆེ་བ་དེ་གང་དང་གང་ཡིན་པ་འདི་གཉའ་དེ་གནོན་བྱས། སྟོབས་ཤུགས་ཆེ་བསྡད་པའི་ནད་དེ་གཉའ་དེ་གནོན། དེའི་རྗེས་ལ་ཨ་ནི་གཉའ་གནོན་ཐུབ་པ་ཡིན་ན་ནད་གཞན་དག་ཚོ་ཨ་ནི་ག་ལེ་ག་ལེ་སོ་སོ་ཅིག་དེ་བྱས་དེ་རིག་པ་རུ་ཅིག་ཁྱེར་བྱས་སྨན་བཅོས་བྱེད་དགོས་དེ་གནད་འགག་ཆེན་པོ་འདུག་ཨ་ནི་ད་ནང་བཞིན་ཡང་ཁ་ཤས་ཁ་ཤས་འདི་ཡོང་གི་འདུག་ག་ས་ང་ཚོ་ན། འདུག་སོ་སོ་གི་ཉམས་སྨན་པས་ཀྱི་ཡང་སོ་སོ་གི་ག་ས་ང་ཚོ་ན་ནད་གསོ་ལེན་པ་ཟེར་འདུག་བ། ནད་གསོ་ལེན་དུས་ལེན་དེ་ལུགས་འདྲ་དགོས་ཟེར་འདུག་བ། མ་གཏོགས་ཧ་ལམ་མ་སོང་ན་ཅིག་ཟླ་བ་གཅིག་གཉིས་ནང་ལོགས་ལ་ལམ་སང་ཁོ་རང་ཅིག་གྲུབ་འབྲས་རུ་ཐོན་དགོས་ཀྱི་ཡོད་པ་སོགས་འདྲ་བོ་དེ་འདྲས་བྱས་བསྡད་པ་ན་ནི་ཡོང་གི་མ་རེད་བ། ག་ལེ་ག་ལེ་བྱས་བྱས་ཨ་ནི་ནད་གསོ་གང་ལྟར་ག་འདྲས་བྱེད་ཀྱི་འདུག་སོ་སོ་གི་ཅིག་གི་ཨ་ནི་ལྷག་པར་དུ་རྩ་དང་ཆུ་གཉིས་དེ་གནད་འགག་ཆེན་པོ་ཞིག་རེད། རྩ་ཆུ་གཉིས་དེ་ནད་ངོས་དེ་མ་འཁྲུག་པ་བྱས། རྩ་ཆུ་དེ་དོ་སྣང་བྱེད་དགོས་ཡ་ཚོ་དཔེ་གལ་ཆེན་པོ་རེད་བ། དོ་སྣང་བྱས་འདི་བྱས་པ་ཡིན་ན་ཨ་ནི་སོ་སོའི་གི་ནད་པའི་གི་ག་ས་ང་ཚོ་ནས་མཚན་ཉིད་བརྟག་གི་སྒོ་ནས་འགྲེལ་བཤད་ག་རེ་རྒྱག་གི་འདུག་ཨ་ནི་ཕན་གནོད་གོམས་པའི་སྒོ་ནས་འགྲེལ་བཤད་ག་འདྲ་རྒྱག་གི་འདུག་འདི་གཞི་བཟུང་ཨ་ནི་སོ་སོའི་ངོས་ནས་སྨན་བཅོས་ག་རེ་ད་འདི་ལ་ནད་འདི་ལ་སྨན་འདི་བཏང་འདི་ལ་སྨན་འདི་བཏང་འདི་ལ་སྨན་འདི་བཏང་ཟེར་ཏེ་ཁག་པོ་ཞིག་རེད་བ། ཡིན་ན་ཡང་མང་ཆེ་དུ་ད་འདི་གི་ཕ་ཆོས་ནད་པ་རང་གི་སོ་ག་ཚོད་ཅིག་གི་ཟས་སྤྱོད་བསྟེན་སྟངས་རེད། ཨ་ནི་ད་ནང་བཞིན་རྒྱུ་རྐྱེན་དབྱེ་བ་རེད། ད་ནང་བཞིན་ང་ཚོ་ཚ་འདི་རླུང་མཁྲིས་བད་ཀན་གསུམ་གྱི་ཐོག་ནས་ག་རེ་གནད་འགག་ག་རེ་ཆགས་ཡོང་གི་འདུག་མང་པོ་ཅིག་ལ་ཨ་ནི་རྩ་ཆུ་ཐོག་ནས་ཁོ་གཏན་འབེབས་རེ་བ་བྱས་བྱས་དེ་ཨ་ནི་དེ་དེ་བཞིན་གྱི་སྨན་འདི་ཚ་གྲང་མ་ནོར་བ་བྱས་བྱས་ཡག་པོ་བཏང་ཐུབ་པ་ཡིན་ན་ཡག་ཤོས་འདི་རེད། བ། ཐུགས་རྗེ་ཆེ། ཨེམ་ཆི་ལགས་བཀའ་དྲིན་ཆེ། ད་ཕལ་ཆེར་དགོངས་དག་ང་ཚོ་དུས་ཚོད་མང་པོ་འབུལ་ཐུབ་མ་སོང་། དུས་ཚོད་ཟེར་བསྡད་ཡ་དེ་ཁོ་སུ་གཅིག་སྒུག་གི་མ་རེད། དུས་ཚོད་ཟེར་བསྡད་ཡ་དེ་མའོ་ཙེ་ཏུང་དུས་ཚོད་གཏན་ལ་ཕེབས་པ་རེད། ས་ཆ་སུ་སྐུ་ཚེ་ཞུ་བ་ཅིག་དུས་ཚོད་དེ་ང་ཚོ་སུ་གཅིག་སྒུག་གི་མེད་པ་ཡིན་ཙང་དུས་ཚོད་ཆུ་ཚོད་དང་པོ་ལ་སེམས་ཁྲལ་བྱ་ངེས། ད་དེ་ནས་དུས་ཚོད་དེ་ཨེམ་ཆི་ལགས་དགོངས་དག་དེ། ཨིན་ཇི་སྐད་ལ་ཀོན་ཊོལ་ནང་གི་ཟེར་གི་འདུག་དུས་ཚོད་དེ་ང་ཚོ་བོད་སྐད་ལ་སྟངས་འཛིན་ལབ་དགོས། ད་དེ་ཚིག་དེ་ངོ་མ་ཏག་ཏག་རེད་དེ། དེ་སྟངས་འཛིན་ཟེར་དེ་དེ་ཡོད་མེད་ཏག་ཏག་མི་ཤེས། ད་དེ་མ་བྱས། ཨ་ནི་ཨེམ་ཆི་ལགས་ང་བཀའ་དྲིན་ཆེ། ད་ལྟ་ཨེམ་ཆི་ལགས་དེ་བརྗོད་གཞི་གི་སྟེང་ནས་ཡ། སྤྱིར་བཏང་ད་ལྟ་ངས་འདི་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་ཀྱི་སྐོར་ཨོ་ད་དེ་བཀའ་གནང་སོང་། ཨ་ནི་དེ་ལ་ཡ་གསོ་བ་རིག་པ་དོན་གཉེར་ཡོད་མཁན་དང་ཨ་ནི་གསོ་བ་རིག་པ་དེང་སང་སྐད་ཆ་མ་སོང་ན་ཡང་དབྱིངས་ཡོད་མཁན་ཨིན་ཊེ་རེ་སི་ཊིང་ནི་ཟེར་གི་པ། འོ་དེ་ཡོད་མཁན་ཤ་སྟག་ཡིན་པ་སོང་ཙང་སེམས་ཤུགས་ཡང་འཕར་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཡང་ཨེམ་ཆི་ལགས་ཀྱིས་ད་གིན་བདེན་བཞིའི་གནས་ལུགས་ལ་སྦྱར་ནས་ནད་ཀྱི་སྐོར་ཅིག་གསུངས་འདུག་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟེར་དེ་ཡ་དེ་དངོས་ཡོད་གནས་ཚུལ་རེད་གསུངས། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ལབ་ཀྱི་རེད། ཆོས་ཟེར་དེ་ཡ་དེ་ང་ཚོ་སྤུ་རྒྱལ་གྱིས་ཟེར་དེ་ཡ་དོ་དེ་མ་རེད། ད་སངས་རྒྱས་ཀྱི་ཆོས་གསུང་ཡ་དེ། སྔོན་མ། དེ་སངས་རྒྱས་ཀྱི་ཆོས་གསུང་བ་དེ་བདེན་པ་བཞིའི་སྟེང་ནས་ང་ཚོ་ངོ་སྤྲོད་བྱས་ན་དེ་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། ད་བྱས་ཙང་བདེན་པ་བཞིའི་སྒོ་ནས་ངོ་སྤྲོད་བྱེད་སྟངས་དེ་རྒྱལ་བ་བྱམས་པ་གི་རྒྱུད་བླ་མ་ནང་ལ་གཅིག་གསུངས་ཡོད་དེ་དེ་ད་ག་རང་རེད། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། འདི་ཉིད་ཐོབ་པར་བྱ་ཕྱིར་སྨན་ནི་བསྟེན་པར་བྱ་བ་ལྟར། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར། བདེན་པ་བཞི་གསུངས་འདུག་རྒྱུ་འབྲས་གཉིས་རེ་གཉིས་རེ་གསུངས་ཡོད་རེད། སྡུག་བསྔལ་གྱི། སྡུག་བསྔལ་དེ་འབྲས་བུ་རེད། དེའི་གི་རྒྱུ་གཅིག་འགོག་པ་དེ་འབྲས་བུ་རེད། དེའི་གི་ལམ་ཐར་པ། རྒྱུ་འབྲས་གཉིས་རེ་གཉིས་རེ་མ་ད་དེ་རྟེན་ཅིང་འབྲེལ་བར་འབྱུང་བ་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ལ་གང་གསུང་ཡ་མི་འདུག་བརྟེན་ནས་ཡོང་བ་རེད། བརྟེན་ནས་ཡོང་བ་རེད་མ་གཏོགས་སངས་རྒྱས་ལ་དེ་ལྷག་གསུང་ཡ་རྩ་ནས་ཡོད་མ་རེད་ད། བརྟེན་ནས་བྱུང་བ་རེད། བྷག་ཝཱན་ཀུཆ་ནི་ཀར་ཏ་ང་ཚོ་བྷག་ཝཱན་གྱིས་བྱས་པ་རེད་ལབ་ཀྱི་ཡོད་རེད་པ། དེ་ཡོད་མ་རེད། ཁྱེད་རང་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཁྱེད་རང་ད་ལྟ་ན་གི་ཡོད་པ་ད་ཧ་གོ་དགོས་རེད། ན་གི་ཡོད་པ་ད་ཧ་གོ་འདུག་ན། དེ་རྒྱུ་ལ་བརྟེན་ནས་བྱུང་བ་རེད་ད། ཨ་ནི་རྒྱུ་དེ་ག་རེ་རེད་གསུངས་ཡོང་དུས་ད་ཐ་མ་ཐུག་ས་འདྲ་པོ་དེ་བདག་ཏུ་འཛིན་པ་ཟེར་དེ་དེ་གསུངས་འདུག་བདག་ཏུ་འཛིན་པ། བདག་མེད་པ་ལ་བདག་ཏུ་འཛིན་པ་རེད་ད། བདག་ཡོད་པ་ལ་བདག་ཏུ་འཛིན་པ་ཡིན་ན་ལོག་ལྟ་མ་རེད་ད། བདག་མེད་པ་ལ་གང་ཡང་མེད་པ་ལ་དེ་རང་གཅིག་བདག་མེད་པ་ལ་བདག་ཏུ་འཛིན་པ་ཟེར་བརྟེན་ནས་བྱུང་བ་ཙམ་གྱིས་མ་གཏོགས། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་ཟེར་དེ་རིག་རིག་ཅིག་དང་དམྱལ་བ་ཟེར་ཡ་རྡོག་རྡོག་ཅིག་མ་བ་ཡོད་པ་བསམ་བློ་བཏང་མི་ལ་ང་ཚོ་བདག་འཛིན་རེད་ད། མོ་ཚོགས་འདི་དག་གང་ལས་ཀྱང་། སྡིག་སེམས་ལྷག་པར་ཐུབ་པས་གསུངས། དམྱལ་བ་གི་མེ་དང་། ལྕགས་སྲེག་ས་གཞི་སུ་ཡིས་བྱས། མོ་ཚོགས་འདི་དག་གང་ལས་ཀྱང་། སྡིག་སེམས་ལྷག་པར་ཐུབ་པས་གསུངས། དམྱལ་བ་ལ་འགྲོ་ཡ་དེ། བདེ་བ་ཅན་ཞིང་ཁམས་ཞེ་པོ་སྐྱིད་པོ་ཤོར་ཟེར་གྱི་འདུག་ཆ་ཚང་སོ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 ་རང་གི་བརྟེན་ནས་བྱུང་བ་མ་གཏོགས། བདེ་བ་ཅན་ལ་ཡང་ཨ་བོ་རྫིག་པོ་ལྕགས་ཨང་ཀི་ཀྲིག་ཀྲ་དེ་ཚོ་བཏང་། སྐྱིད་པོ་ཅིག་བཟོ་བཞག་མཁན་སུ་གཅིག་ཡོད་མ་རེད་ད། བདེ་བ་ཅན་ཡོད་མ་ལབ་ན་འགྲིག་རེད། ཁྱེད་རང་ཚོ་ཨ་སི་སྐུ་ཚེ་ཆུང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཁྱེད་རང་བདེ་བ་ཅན་འགྲོ་ཡག་རྒྱུ་དེ་ཡོད་ན་ཡོད་རེད་ད། 100%། ཁྱེད་རང་ཡོད་མ་རེད་ཟེར་ན་ག་ཚད་མི་དགོས་ག་ཚད་བྱས་ན་ཡོད་རེད། དཔེ་དེ་ཡིན་དུས་ང་རང་ཚོ་ན་ཚ་དེ་ཧ་གོ་དགོས་རེད། ཁྱེད་རང་ན་གི་ཡོད་པ་ཧ་གོ། སྨྱོན་པ་དེ་ཚོ་ཧ་གོ་མི་ཐུབ་ན་ཚ། ང་ཚོ་ན་གི་ཡོད་པ་ཧ་གོ་དགོས་མ་རེད་ད། བྱས་ཙང་། སངས་རྒྱས་ཀྱིས་ཡང་སྡུག་བསྔལ་གསུམ་གྱི་སྡུག་བསྔལ་གསུམ་ཡོད་གསུངས་འདུག་བ། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཞེ་དྲག་ཧ་གོ་མ། ངོ་བོ་ཉིད་ཀྱིས་བདེ་བ་ཡོད་བསམ་བསྡད་ཀྱི་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ང་ཚོ་ཧ་གོ་བ་རེད། ད་གྲོད་ཁོག་ལྟོགས་དུས་ཧ་གོ། གྲི་ཟུག་ན་ཧ་གོ་གི་རེད། ན་ཚ་བཏང་ན་ཧ་གོ་གི་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁྱེད་རང་རྩ་བ་ཉིད་ནས་ཧ་གོ་མ་རེད་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཧ་གོ་མཁན། ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་དང་། ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་མ་གཏོགས་ཁྱབ་པ་འདུ་བྱེད་སྡུག་བསྔལ་ཧ་གོ་མ་རེད། བྱས་ཙང་ཨ་ཙི་སྐུ་ཚེ་ཞོག་ཅིག་ང་ཚོ་དེ་འདྲའི་སྨྱོན་པ་རུ་ཆགས་བསྡད་ཡོད་རེད། དེ་རྩ་བ་དེ་ཚོ་ག་པར་ཐུག་འདུག་ཟེར་ན་རྒྱུ་ལ་བརྟེན་ནས་བྱུང་བ་རེད་གསུངས་སྡུག་བསྔལ་དེ་ཚོ། དེ་གཅིག་རེད། ད་ཐར་པ་ཟེར་ནས་ངས་ད་གིན་ཞུས་པ་ནི་སྐྱིད་པོ་ཞེ་པོ་ཅིག་ཐར་པ་ཟེར་དེ་གཞན་པ་གིས་འགྲོ་ཐུབ་ས། ཨ་མི་རི་ཀ་འགྲོ་དེ་ང་ཚོ་བི་ཟ་ཞུས་ནས་བི་ཟ་ཉོ་ནས་འགྲོ་ཡག་འདུག་ཡོད་མ་རེད་ད། ཐར་པ་ཟེར་དེ་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱིས་གཅིག་གསུངས་འདུག་ལས་དང་ཉོན་མོངས་ཟད་པས་ཐར། ཐར་པ་ཟེར་དེ་ཁྱེད་རང་ལས་ཟེར་ཁྱེད་རང་जो आपने काम किया है ལས་ཟེར་དེ་ཡ་དེ་ང་ཚོ་ཀརྨ་ཟེར་དེ་ཡ་དེ་རེད་ད། རྒྱ་སཾ་སྐྲྀཏ་ནང་ལ་ཁྱེད་རང་བཟོ་བཞག་རྒྱུ་རེད། དེའི་རྩ་བ་དེ་ཉོན་མོངས་རེད། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་ག་དུས་ཁྱེད་རང་ཟད་སོང་ན་སྤངས་སོང་ན་ལས་དེ་སྤངས་ཉོན་མོངས་དེ་དེའི་རྩ་བ་ཉོན་མོངས་དེ་སྤངས་སོང་ན་ཁྱེད་རང་ཐར་པ་ཡོད། དཀོན་མཆོག་གིས་ཁྱེད་རང་ཐར་པ་བཏང་དགོས་མ་རེད། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་ལྡོག་པར་འགྱུར་ཟེར། ད་དེ་ནི་མར་འགྲོ་དགོས་ན་སྟོང་ཉིད་ལ་ཐུག་འགྲོ་བ་དང་། རྟེན་ནས་འབྱུང་བ་ལ་ཐུག་འགྲོ་བ། དེ་ཚོ་ང་ཚོ་སྨན་པ་ཚོ་གི་ད་ག་རང་རེད་ད། སྨན་པ་ནད་པ་ཅིག་སླེབས་སོང་ན་ང་ཚོ་རླུང་མཁྲིས་བད་ཀན་ཟེར་དེ་ཡ་དེ་ཉེ་བའི་རྒྱུ་རེད་ད། དེ་རྩ་བ་ཨ་ཡུར་ཝེ་དའི་ད་ག་རང་བྱེད་ཀྱི་རེད། ངས་ནི་ཙ་ར་ཀ་ཡག་ཐག་ཆོད་གྲུབ་པ་བཏང་ཡིན་པ། ཁྱེད་རང་གི་དཀའ་ངལ་ཡོད་ཚད་མ་ཤེས་པ་ལ་བརྟེན་བྱུང་བ་གསུངས་རེད། སྐྱེ་བ་ཕྱི་མ་གི་དཀའ་ངལ་ཡིན་ན་འདྲ། ད་ལྟ་གི་ནད་ཀྱི་དཀའ་ངལ་ཡིན་ན་འདྲ། གྲོད་ཁོག་ལྟོགས་ཡོད་ན་འདྲ། མ་ཤེས་པ་ལ་བརྟེན་ནས་བྱུང་། རྨོངས་པ་ལས་བྱུང་ཤ་སྟག་རེད་གསུངས་རེད། དངོས་དེ་ཧ་ལམ་དཔེ་སྙིང་རྗེ་མོ་ཡོད་རེད། འོ་དེ་ཡིན་དུས་བྱས་ཙང་ཀ་ཨེམ་ཆི་ལགས་ད་ལྟ་བཀའ་གནང་སོང་། དེ་ནང་བཞིན་རེད་ད། ང་ཚོ་སྨན་པ་ཚོ་ཁོ་སིམ་ཊོ་མེ་ཊིག་དེ་སྡུག་བསྔལ་དེ་རེད་བ། ཁོ་ཚང་བབས་ཡིན་ན་དེའི་རྩ་བ་དེ་རྒྱུ་ཉེས་པ་གསུམ་ག་པར་འགྲོ་གི་འདུག་ང་ཚོ་རྒྱུ་ཉེས་པ་གསུམ་པོ་ནད་གཞི་ཟེར་དེ་རྒྱུ་ཉེས་པ་གསུམ་འགྲོ། དེའི་རྒྱུ་དེ་ག་རེ་བྱས་འདུག་ཁོ་ཟས་དེ་སྤྱོད་ལམ་ལ་ཕར་ཐུག་འགྲོ་གི་འདུག་ཨ་ནི་དེ་རྩད་གཅོད་བཏང་། ཨ་ནི་དེ་གྲོལ་ཡག་ལ་ཡང་སྨན་པ་ལ་ནད་པ་ལ་སྨན་དེ་སྤྲད། ནད་པ་ལ་སྨན་དེ་ད་ཁ་ཤས་ཟ་རོགས་བྱེད་ཀྱི་མི་འདུག་གསུངས་སོང་། ཨ་དེ་བྱེད་ཡག་ཡོད་མ་རེད། ད་སེམས་ཐག་ན་མི་འདུག་ཟ་རོགས་བྱེད་ཀྱི་མ་རེད། ད་ཁོ་རང་ཟ་རོགས་བྱས་པ་ཡིན་ན་ཨ་ནི་ནད་ཀྱི་སྡུག་བསྔལ་དེ་མར་ཚ་བ་འཇགས་ཀྱི་ཡོད་ན་འདྲ། གྲོད་ཁོག་བཤལ་བ་དེ་ཆད་ཀྱི་ཡོད་ན་འདྲ། ག་རེ་ཡིན་ན་དེ་ཐར་པ་གི་ཚུལ་འདྲ་བོ་དེ་རེད། འོ་དེ་ཅན་ཡིན་དུས་བྱས་ཙང་བདེན་བཞིའི་གནས་ལུགས་ཟེར་དེ་ཡ་དེ་དངོས་གནས་དྲང་གནས་སའེན་ཊི་ཕིག་དེང་སང་སྐད་ཆ་མ་སོང་ན་དངོས་ཡོད་གནས་ཚུལ་རེད་ད། དངོས་ཡོད་གནས་ཚུལ། སྔོན་མ་ཌོག་ཊར་ག་རེ་ཟེར། ད་ལྟ་བི་པ་ཤི་ན་ད་རྩ་ཆེན་པོ་གསུངས་དེ་ཉིད་ཆོག་ཌོག་ཊར་མཚན་བརྗེད་ས། འོ་དེ་གི་གསུངས་འདུག་སངས་རྒྱས་ཀྱི་ང་ཚོ་ཆོས་ཟེར་དེ་ཡ་དེ་རི་ལི་ཇོན་འདྲ་བོ་ལབ་ཀྱི་འདུག་ད་དེ་ང་ཚོ་མིས་ཨིན་ཊར་པི་ཊ་ཡིན་ས་རེད། ཁོང་གི་གསུང་སྟངས་རེད་དེ། Buddha never taught religion གསུངས་ཡོད་རེད། སངས་རྒྱས་ཀྱི་ཆོས་རི་ལི་ཇོན་ནམ་ཡང་གསུངས་ཡོད་མ་རེད་གསུངས་ཡོད། Buddha taught Dharma. སངས་རྒྱས་ཀྱི་དྷརྨ་གསུངས་ཡོད་གསུངས། Dharma is, Dharma ཟེར་དེ་ཡ་དེ་རི་ཡ་ལི་ཊི། དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་རི་ཡ་ལི་ཊི། Dharma is reality. Reality is science. ཚན་རིག་དེ་བདེན་པ་དེ་ཚན་རིག་རེད་ལ་མ་གཏོགས་བདེན་པ་མིན་པ་ཅིག་ཚན་རིག་སུ་ཞིག་ལ་ཐུག་མ་རེད་པ། བྱས་ཙང་དེ་གསུང་དགོས་རེད། ང་ཚོ་དེ་ཙང་ང་ཚོ་དཔེར་ན་བསམ་ཡས་ཀྱི་བཟོ་འདྲ་ཅིག་ཆ་བཞག་པ་ཡིན། ཡུ་ནི་ཝར་སི་ཊི་མ་ལབ་པ་ཅིག་བསམ་ཡས་ཊེམ་པལ་རྐྱང་རྐྱང་ལབ་ཀྱི་འདུག་བ། དེ་ཚོ་ནོར་ང་ཚོ་མིས་ཨིན་ཊར་པི་ཊ་ཡིན་ས་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་བཤད་ཡོད་རེད་ཟེར་དུས་ཆོས་ཟེར་དུས་རི་ལི་ཇོན་རེད་ལབ་ཡོང་དུས། མི་ཕར་ཕྱོགས་ལ་གཞན་དག་ཅིག་གོ་གི་ཡོད་ས་རེད། ངས་ཡིན་ཕྱིན་ཚེ་ཤེས་དགོས་པ་མ་རེད་ད་དགོངས་དག་རྩ་བ་ཉིད་ཁྱེད་རང་ཚོ་ད་དགུང་ལོ་ཆུང་ཆུང་དེ་ཚོ་འོ་དེ་འདྲས་བྱས་ཡོང་དུས་བདེན་པ་བཤད་དུས་སའེན་ཊི་ཕིག་ལབ་ཡིན་ན་འདྲ། དངོས་ཡོད་གནས་ཚུལ་ལབ་ཡིན་ན་དེ་རེད་དེ་འདུག་བ། དེ་ཡིན་དུས་ཨེམ་ཆི་ལགས་ད་ལྟ་དེ་དང་སྦྱར་ནས་ཨ་ནི་དེ་རྒྱལ་བ་བྱམས་པ་གིས་སྔོན་མ་ད་ག་རང་གསུངས་བཞག་ནད་པ་ལ་སྦྱར་ནས་གསུངས་བཞག་སྨན་པ་ལ་སྦྱར་ནས་གསུངས་ཡོད་རེད། དེ་ཡིན་དུས་ཨེམ་ཆི་ལགས་ད་ལྟ་བཀའ་གནང་སོང་། ཨ་ནི་དེའི་སྒང་ལ་ཡང་ལྷག་པར་དུ་ང་ཚོ་སེམས་བྱུང་ཕར་དགོས་ཡ་རེད་མང་པོ་ཅིག་བཀའ་གནང་སོང་། ད་ལྟ་ང་རང་ཚོ་གི་ཡ་གསོ་བ་རིག་པའི་གི་ལམ་དང་ལུགས་སྲོལ་ཟེར་ན་འདྲ། རིག་པའི་གཞུང་ལུགས་ལབ་ན་འདྲ། ལག་ལེན་ལབ་ཡིན་ན་འདྲ། དེ་ཚོ་དངོས་ཡོད་གནས་ཚུལ་དང་། དངོས་ཡོད་གནས་ཚུལ་ཡིན་པ། ད་དངོས་ཡོད་གནས་ཚུལ་དེ་ང་ཚོ་ངོ་ཤེས་པ་བྱས། ངོ་ཤེས་པ་བྱས་ནས་ང་ཚོ་ནི་དེང་སང་ཨིན་ཇི་སྐད་ནང་དུ་ཝེ་ལིའུ་དེ་བརྩི་དགོས་འདུག་ང་ཚོ་ནི་སློབ་གྲྭ་ལ་འགྲོ་དུས་གཅིག་ཁྲིད་རབས་ཡིན་ཤག་ར་གཅིག་བྱས་དེ་འདི་ད་ཁག་ཡོད་མ་རེད། དེ་འདྲས་མིན་པ་ཅིག་སྟེང་ནས་ཡག་པོ་ཅིག་ང་ཚོ་སོང་ཐུབ་ཡ་ཅིག་ཨ་ནི་གཙོ་བོ་ཆེ་བ་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ཚན་རིག་དང་ནང་པའི་ཆོས་གཉིས་པོ་དོགས་པ་རེ་བྱེད་ཀྱི་འདུག་གཅིག་གིས་གཅིག་ལ་རེད་བ། ཚན་རིག་གི་ནང་པའི་ཆོས་ལ་ཡ་རེ་བ་གང་རྒྱག་ཡོད་མ་རེད་དེ་ཡ་མཚན་པོ་འདུག་བསམ་གྱི་ཡོད་རེད་ད། དེ་གང་མི་ཚད་རེད་ད། ལྷག་པར་དུ་ཡ་སེམས་ཁམས་ཀྱི་སྐོར་དུ་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ནུབ་ཕྱོགས་པའི་སེམས་ཁམས་ད་ལྟ་གོ་པོ་གོ་གི་ཡོད་རེད་ད། ནང་པའི་སེམས་ཁམས་ད་ལྟ་ཁ་ཤ་ཁྲ་འདྲ་ནས་འགྲོ་བར་གསུངས་རེད། སེམས་ཁམས་ཟེར་དེ་ཡོད་དུས་ང་ཚོ་བསམ་བློ་ནང་ལོགས་ལ་ང་ཚོ་སེམས་ཁམས་ཟེར་དེ་ཆུང་ཆུང་གི་བསམ་བློ་བཏང་འདུག་དེ་འདྲའི་རྩ་ནས་རེད་མི་འདུག་བ། སེམས་ཀྱི་སྐྱོན་ག་རེ་བྱེད་ཀྱི་ཡོད་རེད། སེམས་ག་རེ་རེད། དེ་ལ་ཁོན་ཊོལ་ག་འདྲས་སེ་བྱེད་དགོས་རེད། མ་བྱས་ན་སྐྱོན་ག་རེ་ཡོད་རེད། དེ་ལ་ཐབས་ཤེས་ག་རེ་ཡོད་རེད། དེ་གཅིག་མ་རེད། ད་མཐའ་ཡས་པ་ཅིག་མ་སོང་ཡོང་དུས་སེམས་ཁམས་ཟེར་དེ་ཡ་དེ་འོ་དེ་འདྲའི་རྒྱ་ཆེན་པོ་ཅིག་དགོས་ཀྱི་འདུག་གཞན་མ་གཏོགས་ང་ཚོ་དཔེ་ཆ་བཞག་ན་སེམས་ལ་ཡ་རྩ་བའི་སེམས་ལྔ་ཡོད་རེད། ཡན་ལག་གི་སེམས་བྱུང་20་ཡོད་རེད། སེམས་བྱུང་56་ཡོད་རེད། དེའི་ནང་ནས་ཀུན་ཉོན་དྲུག་ཡོད་རེད། ཉེ་ཉོན་20་ཡོད་རེད་ལབ་བསྡད་ན། དེ་ཙམ་གྱིས་དེ་ལས་མང་སུ་ཁོང་ཚོ་ལ་བཤད་རྒྱུ་ཡོད་སྲིད་ཀྱི་རེད་བ། སེམས་ཀྱི་དབྱེ་བ་དེ་ཚོ་གི་མ་རེད། དེ་ཁྱེད་རང་ནག་ཉེས་ག་རེ་བཟོ། ཁྱེད་རང་སྐྱོན་ག་རེ་བཏང་གི་རེད། དེ་ལ་སྐྱོན་དེ་བཏང་དགོས་ཡ་རྒྱུ་མཚན་ག་རེ། དེ་ལ་ཐབས་ལམ་ག་རེ་བསྟེན་དགོས་རེད། འོ་དེ་ཚོ་ཆ་ཚང་སངས་རྒྱས་ཀྱི་བཀའ་གནང་འདུག་བ། འོ་དེ་ཅི་ཡིན་དུས་བྱས་ཙང་སེམས་ཟེར་དེ་ཡ་དེ་ག་རེ་ཡིན། ད་སེམས་དེ་ཨེམ་ཆི་ལགས་ད་བཀའ་གནང་སོང་། ང་ཚོ་སྨན་པ་ཚོ་གི་དངོས་གནས་སེམས་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། སྨན་པ་ཚོ་སེམས་ཇུས་གཏོགས་མི་འདུག་མདོག་གནང་དགོས་རེད། ཨ་ཙི་ཁ་ཤས་མང་ཆེ་རེད་བ། ངས་ད་རང་ཞུ་རྒྱུ་བྱུང་། ང་ཚོ་སྒྲ་ཚིག་གཉིས་པོ་དེ་ང་ཚོ་གསུང་རབ་ངེས་རུ། ཁྱེད་རང་རྣམ་པ་ཁ་ཐུག་པ་ཞུས་པ་ཡིན་ན་རྒྱུད་བཞི་གི་དགོངས་འགྲེལ་རེད་ད། སྒྲ་ཚིག་གཉིས་པོ་དེ་ཕར་གཡུགས་ནས་རེད་བ། ཨ་ནི་སྨན་དེ་ཡ་སྨན་རྩིས་ཁང་གི་དེ་ལས་གཅིག་ལབ་དགོས་རེད། ཝཱ་ར་ཎ་སི་གི་གཞན་དག་ཅིག་ལབ་དགོས་རེད་ཟེར་ལབ་སོང་ཨ། ཁ་སང་བུ་མོ་ཅིག་དེ་འདྲའི་ལབ་དེ་ཁྱོད་དཀའ་ཁག་ཅིག་དཀའ་ཁག་ཅིག་ཕོར་པ་ནང་ཁ་ལག་ཅིག་ལྷུང་འདུག་དེ་ག་ནས་ཟ་བར་ཟེར་ལས་དེ་ལས་སྐྱོ་རེད། བྱས་ཙང་ང་ཚོ་དེ་འདྲས་ཀྱི་དགོས་ན་ད་ང་ཚོ་སྒྲ་ཚིག་གཉིས་དེ་དགོས་རེད་ད། ཚད་མ་རིག་པ་དེ་དགོས་རེད། ཨ་ནི་ཚད་མ་རིག་པ་དེ་ཡོད་ན། དེ་ནི་ང་ཚོ་སེམས་ཀྱི་གནས་ཚུལ་དེ་ཧ་གོ་རེད་ནམ། གསོ་བ་རིག་པ་གི་ལྟ་གྲུབ་དེ་ཧ་གོ་གི་རེད། རེད་བ། ཚད་མ་རིག་པ་དེ། འོ་ད་ལྟ་ཨེམ་ཆི་ལགས་ཀྱི་ཕི་ལོ་སོ་ཕི་བཀའ་གནང་བ་ནང་བཞིན་དེ་རེད། བདེན་པ་བཞི། བདེན་པ་བཞི་དང་ང་ཚོའི་ན་ཚ་གི་གནས་ལུགས་ལ་སྦྱར་བ་ཡིན་ན་ཏག་ཏག་ཁོ་ར་དེ་ཡོད་རེད། ཨ་ནི་ལྷག་པར་དུ་ཡང་ནང་པ་གི་ལྟ་གྲུབ་ཟེར་ན་མི་འདུག Buddhism point of view ནས་ཅིག་ལབ་འདུག་དེའི་ནང་དུ་བསམ་བློ་བཏང་པ་ཡིན་ན་དཔྱད་པ་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ག་རེ་ཟེར། གང་ཞིག་ག་རེ་ཟེར་ནས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་དཔེ་དད་པ་བྱས་ནས་ངའི་སྐོར་དུ་འཇུག་མི་དགོས་ཟེར། ཁྱེད་རང་བརྟག་དཔྱད་དང་ཞིབ་འཇུག་གྱིས། ཨ་ནི་དངོས་གནས་ཁོ་རང་ཚད་མར་མཐོང་གི་འདུག་ན། ཨ་ནི་བྱས་ན་འགྲིག་རེད་ཟེར། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་གུས་ཕྱིར། དེ་དཔེ་དེ་ཡིན་འདི་རེད་ད། དྲང་དོན་སྒྲ་ཇི་བཞིན་པ་ཁས་ལེན་བྱེད་ངེས་དོ། སངས་རྒྱས་ཀྱི་གསུང་ཁ་ཤས་ཡང་དྲང་ངེས་འདྲ་བསམ་བཏང་དགོས་ཡ་དེ་འདྲ་ཡོད། དེ་དྲང་དོན་སྒྲ་ཇི་བཞིན་པ་ངོས་ལེན་བྱེད་ཆོག་གི་རེད། དེ་ཡིད་བྱེད་ཆོག་ཡག་གི་རྒྱུ་མཚན་ག་རེ་ཟེར་ན་ཤིང་རྟ་ཆེན་པོ་ཡོད་ཚད་ཀྱིས་དེ་འགྲེལ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རང་དབང་དུ་འགྲེལ་གནང་མཁན་གྱི་ཀླུ་སྒྲུབ་དང་ཐོགས་མེད་དང་དེ་ཚོ་གིས་སྒྲ་ཇི་བཞིན་པ་ཁས་བླངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་དཔྱད་པ་བྱེད་དགོས། དཔྱད་པ་གནང་དགོས་རེད། འོ་བྱས་ཙང་དེ་ཡིན་ཙང་ཨ་ནི་ང་ཚོ་དཔྱད་པ་བྱེད་ཡག་གི་ད་ཀ་ཁ་གི་ཚུལ་འདྲ་པོ་ད་ཕོར་མུ་ལ་ནི་ཅིག་ལབ་མི་འདུག་ང་རང་ཚོ་ངས་ཨང་རྩིས་ཡག་པོ་ཤེས་ཀྱི་ཡོད་མ་རེད། ཨང་རྩིས་རྫུན་མ་འདྲ་པོ་ཤེས་ཀྱི་ཡོད་རེད་བ། ཡིན་ན་ཕོར་མུ་ལ་ནི་ཟེར་དེ་ཡ་དེ་ཚོ་ངས་ཧ་གོ་མེད། ད་ཕོར་མུ་ལ་ནི་ཅིག་ཟེར་གྱི་འདུག་དེའི་ཚུལ་འདྲ་པོ་དེ་དེ་རེད་ད། བྱས་ཙང་ང་ཚོ་འདི་ལ་དེ་གིས་ཨ་ནི་དེ་ལྟ་བ་དེ་བེད་སྤྱོད་ཅིག་བཏང་པ་ཡིན་ན་རེད་བ། ཨ་ནི་ང་ཚོ་ནད་ཡིན་ན་འདྲ་སྨན་ཡིན་ན་འདྲ་ཉམས་ཞིབ་བྱེད་སྟངས་ཡིན་ན་འདྲ་ད་ཁོ་ཁ་ཤས་སྒྲིག་འཛུགས་ཀྱི་སྟེང་ནས་ཡ་ད་ལྟ་ཨེམ་ཆི་ལགས་བཀའ་གནང་བ་ནང་བཞིན་ང་ཚོ་དཔེར་ན་ཡུ་ནི་ཝར་སི་ཊི་གཅིག་གི་བཟོ་འདྲ་པོ་ཡང་མིན་ན་ཚོགས་པ་གཅིག་གི་བཟོ་འདྲ་པོ་ཡོང་ཡག་གི་ལས་ཀ་གང་ག་ཚོ་རོབ་རོབ་བྱེད་རེད་བ། ཨ་ནི་ཉམས་ཞིབ་ཀྱི་ཐབས་ལམ་ཡིན་ན་འདྲ། ཨ་ནི་ཉམས་ཞིབ་ནང་ལ་ད་ཉམས་ཞིབ་བྱེད་པའི་ལས་རིམ་བརྒྱུད་ནས་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ང་ཚོ་དཀའ་ངལ་དཔེ་མང་པོ་འཕྲད་ཡག་རེད། དེ་ཚོ་ལ་གདོང་ལེན་བྱེད་སྟངས་ག་འདྲ་འདུག་དེང་སང་གི་དེ་ཨིན་ཕུ་ལོན་འདྲ་པོ་ག་འདྲ་འདུག་དེ་ནི་དཔེ་ལེན་དགོས་ཡག་རེད། ང་ཚོ་དཔེ་ལེན་ཡག་མང་པོ་ཡོད་རེད་ད། དཔེ་ཆ་བཞག་ན་ཨ་ཡུར་ཝེ་དིག་དེ་ཚོ་ངེས་ལེན་ཨོ་ཙམ་འགྲོ་འདུག་ཨ་ནི་ཡུ་ནན་ཏིང་དེ་ཚོ་ང་ཚོ་ལས་ཏོག་ཙམ་ངེས་ལེན་ཡོད་ཀྱི་རེད། ཡིན་ནའི་ད་ཁོང་ཚོ་འཐུས་ཤོར་བཏང་བཞག་པ་དཔེ་མང་པོ་ཡོད་རེད་ད། སྔོན་མ་རྒྱ་གར་མི་གཅིག་ཕྱི་རྒྱལ་དེ་ཉིན་གཅིག་གི་མི་གཅིག་ལབ་སོང་། ཨ་ཡུར་ཝེ་དིག་མེད་པ་བཟོ་མཁན་དེ་ཁྱེད་རང་ཚོ་ཡིན་ད་ལབ་སོང་ད། ཨ་ཡུར་ཝེ་དིག་ད་འཛམ་བུ་གླིང་འདིའི་སྟེང་ལ་ཡང་མེད་པ་བཟོ་མཁན་དེ་རྒྱ་གར་ནང་ལོགས་བསྡད་བཞག་མཁན་གྱི་སྨན་པ་དེ་ཚོ་རེད་ལབ། མི་ཁ་ཤས་ཚིག་པ་ཟ་རྒྱག་རེས་རྒྱབ་བྱས་སོང་ཁོ་ལ། དེ་མ་རེད་ཟེར་ཡ་ཡོད་མ་རེད། ད་ལྟ་གསུངས་པ་ནང་བཞིན་ཨ་ཡུར་ཝེ་དིག་གཞུང་ཁོ་རང་ལ་བལྟས་པ་ཡིན་ན་རེད་བ། ཇོ་ཏི་ཤི་ཟེར་དེ་ཡང་ག་འདྲ་ཞིག་གལ་ཆེན་པོ་རེད་འདུག་དེ་ནང་ལྟོས་བ། ད་ཇོ་ཏི་ཤི་པི་ད་ལྟ་བཀའ་གནང་དུས་ཇོ་ཏི་ཤི་པི་དུ་སྐོར་གསུངས་པ་དེ་ནང་ཡོད། བྱས་ཙང་ད་དེ་ཚོ་མེད་ད། དེ་འདྲའི་གི་སྐོར་དེ་ཚོ་ང་ཚོ་ད་ལྟ་དངོས་གནས་པས་ད་ཁྱེད་རང་རྣམ་པ་ད་མདུན་ལམ་ཆ་ཚང་བསྡད་ཡོད་རེད། བྱས་ཙང་དེ་འདྲའི་སྟེང་ནས་ཡང་རུག་རུག་བཟོ་ནས་ང་ཚོ་རྡོག་རྩ་གཅིག་ཏུ་སྦྲེལ་ནས་རེད་བ། སྦྲེལ་བ་གཅིག་བྱས་སྦྲེལ་བ་གཅིག་བྱས་པ་ནི་ང་ཚོ་མཛུབ་གུ་ལྔ་པོ་ཨེ་འདྲ་སྒྲིལ་དེ་ཉིད་བཟོ་རུ་ཆགས་བསྡད་རེད་བ། དེའི་རྒྱབ་ན་ཡི་ཤུགས་ཞེ་དྲག་མི་འདུག་དེའི་རྒྱབ་ན་ཡི་ཤུགས་ཞེ་དྲག་མི་འདུག་གང་ག་ཨེ་འདྲ་རྡོག་རྡོག་གཅིག་བཟོ་ཐུབ་པ་ཡིན་ན། བྱས་ཙང་སློབ་སྦྱོང་ཡོང་མཁན་དེ་ཚོ་དེ་འདྲའི་རང་ཨོར་ག་ནའི་ཛར་འདྲ་པོ་བྱེད་མཁན་ད་ཅིག་འགོ་བཙུགས་མཁན་འདྲ་པོ་ཅིག་དགོས་རེད་བ་ད། དེ་ནི་གང་ག་ལོ་གྲུ་གཅིག་ནང་བསྡད་བཞག་པའི་བསམ་བློ་རེ་ཅིག་བཏང་། ང་ཚོ་ཆུ་འཁྱེར་འགྲོ་དགོས་རེད་དེ་གཅིག་གཅིག་རྡུང་རྒྱག་ཤོད་བསྡད་པ་དེ་འདྲའི་གལ་མིན་པ་བྱས། ང་ཚོ་གྲུ་གཅིག་ནང་དཀའ་ངལ་གཅིག་ནང་ད་དངོས་གནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བོད་ཀྱི་སྨན་དང་ནང་པའི་ཆོས་དེ་གཅིག་ཟེར་བསྡད་ཡ་དེ་ཚོ་མི་གང་གིས་དོ་སྣང་བྱེད་ཡ་དེ་གཅིག་ལ་ཐུག་བསྡད་ཡོད་རེད་ད། ཁོང་གི་ཐུགས་རྗེ་ཆེ་གནང་རེད། དངོས་གནས་རེད། ད་ང་ཚོ་ཁོང་གི་ཡ་ཞབས་འདྲ་པོ་དེ་ཟིན་ཐུབ་པ་མ་ཞབས་འདྲེན་ཞུ་འགྲོ་ཞུ་འགྲོ་བྱེད་བསྡད་ཡོད་རེད་མ་གཏོགས། ཨོ་དེ་བྱས་ཡོང་དུས་ཨ་ནི་གང་ག་ལོག་གི་ད་ལྟ་ཨེམ་ཆི་ལགས་དཔེ་ཡག་པོ་གསུངས་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཨོ་ད་དེ་ནི་མང་པོ་ཞུ་ཡ་མེད། བཀའ་དྲིན་ཆེ། གང་ག་ལོག་གི་སྡུག་རུས་བརྒྱབ་ནས་ཉན་སོང་། ཨ་ནི་ཁ་ལག་དྲི་མ་དེ་ཚོ་དེ་ནི་ཡར་གོང་དུ་ཡར་དྲུང་དུ་ཁ་ཤས་ཀྱིས་ད་ཏིག་སྐུ་ལས་ཁག་མི་འགྲོ། ཨེམ་ཆི་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ།